བོད་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་མང་ཚོགས་འཕྲོད་བསྟེན་ཐོག་ལ་ཡང་ཅིག་གོ་རྟོགས་གོང་འཕེལ་གྱི་ཆེད་དུ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཅིག་རྐང་འགན་འཁུར་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡང་འདི་ག་ཕྱི་དྲིལ་བོད་ཀྱི་དྲ་བརྙན་ཚན་པའི་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ལོ་འཁོར་མ་གཅིག་གི་ནང་ལོགས་ལ་ཡང་ཟླ་བ་རེ་རེ་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་ཁག་འདྲ་མིན་ཐོག་ལ་ཡང་བགྲོ་གླེང་རེ་རེ་འདུག་སེ་རྒྱང་སྲིང་ཞུ་ཡ་ཡིན་པ་བཞིན། ཐེངས་འདིའི་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ཅིག་གི་གྲུམ་བུའི་གི་ནད་གཞི་གི་སྔོན་འགོག་དང་བཅོས་ཐབས་ཀྱི་སྐོར་ལ་ཡང་འདུག་སེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་སྨན་རམས་པ་ལྷུན་ཁང་ཉི་མ་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་སྨན་རམས་པ་ངག་དབང་བཟོད་པ་ལགས་གཉིས་འདུག་སེ་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡང་དེ་རིང་གི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་བཀའ་མོལ་གནང་མཁན་གཉིས་དེ་འདུག་སེ་ངོ་སྤྲོད་མདོར་བསྡུས་ཞུས་པར་བྱས་ན། ལྷུན་ཁང་སྨན་པ་ཉི་མ་ཚེ་རིང་ལགས་ཆ་མཚོན་པར་བྱས་ན། སྤྱི་ལོ་1983གྱི་ལོ་ལ་ཡང་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ལ་ཡང་འཛུལ་ཞུགས་གནང་རྗེས། 1987ལོ་ལ་ཡང་ཨ་ནི་བཀའ་བཅུ་པ་འདུག་སེ་སློབ་མཐར་སོན་གནང་འདུག་དེ་ནས་2000གྱི་ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་ནས་ཅིག་སྨན་རམས་པའི་གི་ལག་ཁྱེར་བསྩལ་ཐོབ་བྱུང་འདུག 1990ནས་ཨ་ནི་2003གྱི་བར་ལ་ཡང་ས་གནས་བོད་ཀྱི་སྨན་རྩིས་ཁང་ཁག་འདྲ་མིན་གྱི་ནང་ལོགས་ལ་ཡང་སྨན་པའི་གི་ལས་ཁུར་འདུག་སེ་ཞུས་གནང་འདུག་དེ་མ་ཟད་2003ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ལ་ཡང་བོད་སྨན་གྱི་ཐོག་ལ་ཡང་བགྲོ་གླེང་དང་ཅིག་གཏམ་བཤད་གནང་ཡ་རེད། ད་ག་ནང་བཞིན་གྱི་སྨན་བཅོས་དང་ཅིག་བོད་སྨན་ངོ་སྤྲོད་སློབ་ཁྲིད་འདུག་སེ་གནང་འདུག 2007ལོ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཅིག་ཚོགས་མི་ལ་ཡང་འོས་འདེམས་བྱུང་ནས་ལོ་གསུམ་གྱི་རིང་ག་ལ་ཡང་ཚོགས་གཙོ་གཞོན་པའི་གི་འགན་འཁུར་འདུག་སེ་བཞེས་གནང་འདུག 2004གྱི་ཟླ་བ་12ཀྱི་ནང་ལོགས་ལ་ཡང་ཅིག་ལྡི་ལི་བོད་སྒར་བསམ་ཡས་གླིང་གཞིས་ཆགས་ལ་ཡང་ལྷུན་ཁང་བོད་ལུགས་གསོ་རིག་སྨན་ཁང་ཞེས་པ་ཅིག་འདུག་སེ་གསར་འཛུགས་གནང་རྗེས། ད་ལྟའི་ཆ་ལ་ཡང་སྨན་པའི་གི་ཨ་ནི་ལས་འགན་འདུག་སེ་བཞེས་གནང་བ་འདུག་སེ་ད་ལོ་རྒྱུས་སྙིང་བསྡུས་ཞུས་པར་བྱས་ན་དེ་འདྲ་ཆགས་ཀྱི་འདུག་དེ་ནས་ང་ཚོའི་བཀའ་མོལ་གནང་མཁན་གཉིས་པ་སྨན་རམས་པ་ངག་དབང་བཟོད་པ་ལགས་ཆ་མཚོན་པར་བྱས་ན། 1993ལོ་ལ་ཡང་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ལ་ཡང་འཛུལ་ཞུགས་གནང་རྗེས། 98ལོ་ལ་ཡང་བཀའ་བཅུ་པའི་འདུག་སེ་སློབ་མཐར་སོན་གནང་འདུག་དེ་ནས་99ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་སྒང་ཏོག་ཡན་ལག་སྨན་ཁང་ལ་ཡང་འདུག་སེ་འགན་འཛིན་སྨན་པའི་གི་ལས་ཁུར་འདུག་སེ་ཞུས་གནང་འདུག་དེ་ནས་2006གི་ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་ལ་ཡང་འདུག་སེ་བསྐོ་གཞག་གནང་རྗེས། སྨན་མཁོ་སྒྲུབ་ཀྱི་འདུག་སེ་ལས་ཁུར། སྨན་རྒྱུ་འདུག་སེ་མཁོ་སྒྲུབ་ཞུ་ཡས་ཀྱི་འདུག་སེ་ལས་ཁུར་ཞུས་གནང་འདུག་དེ་ནས་2010ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་ནས་སྨན་རམས་པ་ཆུང་བའི་གི་ལག་ཁྱེར་བསྩལ་ཐོབ་བྱུང་འདུག 2013ལོ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ལ་ཡང་འོས་འདེམས་བྱུང་ནས་ཅིག་ཚོགས་གཙོའི་གི་ལས་ཁུར་འདུག་སེ་ཞུས་གནང་འདུག་ད་ལྟ་བར་དུ་ཡང་ད་ཅིག་རྒྱ་གར་གཙོས་པའི་ཅིག་ཨ་རི་རེད། ཡུ་རོབ་ཀྱི་ཡུལ་གྲུ་ཁག་འདྲ་མིན་ནང་ལོགས་ལ་ཡང་ཅིག་ནད་པ་བརྟག་དཔྱད་བྱེད་ཡ་རེད། ཅིག་སྨན་སྐོར་ཆེད་འདུག་སེ་ཕེབས་གནང་ཡ་རེད། ད་ད་ལྟའི་ཆ་ལ་ཡང་ཅིག་བོད་ཀྱི་སྨན་རྩིས་ཁང་གི་པར་སྐྲུན་སྡེ་ཚན་ལ་ཡང་འདུག་སེ་ཕྱག་ལས་གནང་བཞིན་པ་དང་། ཆབས་ཅིག་ཏུ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ནི་ཚོགས་གཙོའི་གི་ནི་འགན་འཁུར་ཞུ་བཞིན་པ་འདུག་སེ་ཆགས་ཀྱི་འདུག་ད་ཅིག་ད་ལྟའི་ང་ཚོ་བགྲོ་གླེང་འདི་འགོ་འཛུགས་མ་ཞུས་གོང་དེ་ལ་ཡང་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་ད་ཅིག་བགྲོ་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་དགོས་ཡས་ཀྱི་རྒྱུ་མཚན་དང་དམིགས་ཡུལ་གྱི་སྐོར་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་གཉིས་ལ་ཡང་འདུག་སེ་ང་ཚོའི་གི་བཅར་འདྲི་ཞུས་པའི་གི་བརྙན་པར་གྱི་དུམ་བུ་ཅིག་འདུག་སེ་སྔོན་ལ་ཡང་སྤྱན་འབུལ་ཞུ་གི། འདི་ཅིག་གཟིགས་རོགས་གནང་ཞུ་གི་ཡིན། 2016ལོ་ལ་ཨ་ནི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ཚོགས་ཐེངས་25པ་འདི་ཨ་ནི་སྤྱི་ཟླ་3པའི་གི་ཚེས་28ནས་བྱས་ཉིན་གྲངས་གསུམ་གྱི་རིང་ད་ད་ཐེངས་ཀྱི་ད་ལྟ་ང་ཚོའི་བོད་ཀྱི་གསོལ་མགྲོན་ཁང་ལ་འདུག་སེ་བཀའ་ཚོགས་གནང་ཡོད་རེད། ད་དེའི་སྐབས་ལ་ང་ཚོ་ཚོགས་འདུའི་གི་གྲོས་ཆོད་རིམ་པ་ཁ་ཤས་ཤིག་བཞག་བཞག་ཡོད་རེད། ད་ཚོགས་འདུའི་གྲོས་ཆོད་ནང་ལོགས་ནས་གཙོ་བོ་གཙོ་བོ་དང་པོ་དེ་གལ་ཆེན་པོ་གཅིག་ལ། ད་ལོ་འདིའི་ནང་ལོགས་ལ་2016གི་སྤྱི་ཟླ་3པའི་གི་ཚེས་23ཉིན་ད་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོའི་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་འཕྲོད་བསྟེན་གྱི་ལས་རིམ་རེད། ལྷག་པར་དུ་སྔོན་འགོག་ལས་གཞིའི་ཐོག་ལ་ད་སྤྱི་ཚོགས་ནང་གང་ལ་གང་འཚམ་ཞིག་ད་འཐུས་ཤོར་འགྲོ་གི་ཡོད་པ་དང་། དངོས་གནས་ཀྱི་ད་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་བཀའ་སློབ་རབ་དང་རིམ་པ་ཟབ་ཅིང་རྒྱས་པ་གནང་ཡོད་རེད། ད་དེ་ཚོ་ང་ཚོས་ཀྱི་གྲོས་གཞི་དང་པོ་ནང་ལ་བསྣམས་བྱས་ཚོགས་འདུ་ནང་ལ་གྲོས་ཆོད་རིམ་པ་བྱུང་བའི་ནང་ལོགས་ནས་གྲོས་བསྡུར་སྦྱང་བཤད་གནང་བྱས། དེ་འདིའི་ནང་ལོགས་ནས་ང་ཚོས་དེ་ཚོར་ག་རེ་བྱས་འདུག་ད་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདྲ་པོ་ཆ་བཞག་པ་ཡིན་ན། གཙོ་བོ་གཙོ་བོ་དམིགས་ཡུལ་གཙོ་བོ་དེ་ཁྲིམས་སྒྲིག་གི་ལས་དོན་རང་རེད། ཁྲིམས་སྒྲིག་ལས་དོན་བྱས་ཙམ་མ་ཟད་ཐད་ཀར་གྱི་འཕྲོད་བསྟེན་ལ་དམིགས་བསལ་འབྲེལ་བ་ད་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེའི་ཐོག་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ག་རེ་ག་རེ་གནང་ཡས་འདུག་ཅེས་གྲོས་བསྡུར་རིམ་པ་བྱུང་བའི་ནང་ལོགས་ནས། ད་ང་ཚོའི་གྲོས་ཆོད་གཅིག་ལ་ག་རེ་བྱུང་རེད་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོད་པའི་གི་ད་གཞུང་དང་སྒེར་ཚང་མས་ཀྱི་སྨན་པ་ཡོངས་རྫོགས་ལ་ད་བརྡ་ཁྱབ་ཅིག་མར་ཕུལ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ནང་བཞིན་གྱི་ཚང་མས་སྔར་ལྷག་འབད་འབུངས་དེར་གནང་དགོས་ཡ་གཅིག་དང་། ད་ལྷག་པར་དུ་ང་ཚོའི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ག་སོ་རེ་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲ་བརྙན་གླེང་སྟེགས་དེའི་སྟེང་ནས་བོད་པའི་སྤྱི་ཚོགས་ནང་ལ་ད་ནད་རིགས་མ་འདྲ་བ་ཕལ་ཆེར་12ཙམ་ཞིག་ཐོག་ལ་ཕར་གདམ་གསེས་བྱས་བྱས་དེ་ཚོ་ལ་མི་མང་ལ་ནད་རིགས་དེ་ཚོ་ཕར་ངོ་སྤྲོད་ཞུ་ཡས་དང་། ད་ ད་ནད་རིགས་དེ་ཚོ་བྱུང་བ་ཡིན་ན། ད་ནད་སྡུག་ཅག་མ་ཆགས་སྔོན་ལ་ཨ་ནི་ག་སོ་ནས་སྨན་བཅོས་གནང་ཡས་དང་ལྷག་པར་དུ་སྔོན་འགོག་གནང་ཡས་ཐོག་ལ་ང་ཚོས་འདུག་བྱས་བྱས་ལས་རིམ་བསྒྲིགས་བཞག་པ་ནང་བཞིན་བྱས་བྱས། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོས་ཀྱི་ད་མི་སོ་སོའི་གི་འཕྲོད་བསྟེན་གྱི་ཐོག་ལ་ག་སོ་ནས་གཙོ་བོ་གཙོ་བོ་དེ་ང་ཚོ་བོད་གསོ་བ་རིག་པའི་ནང་ལ་གསུངས་བཞག་ཡོད་རེད། ཟས་སྤྱོད་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནད་སློང་བར་བྱེད་པའི་རྐྱེན་གཉིས་དེ་ཟས་དང་སྤྱོད་ལམ་གཉིས་ཡིན་ཟེར་བྱས་བྱས་གསལ་པོ་ཞེ་པོ་གསུངས་བཞག་དུས་ཙམ་པ་ལ། ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་བ་དང་། སྤྱི་ཚོགས་ནང་ལ་གང་སོ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གིས་མཐུན་འགྱུར་གནང་བསྡད་པ་རེད། ལྷག་པར་དུ་ད་གཙོ་བོ་གཙོ་བོ་དེ་གང་ཟག་མི་རེ་རེས་སོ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 ་གི་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་བྱས། སོ་སོ་སོ་འགན་འཁུར་གནང་བྱས་ནས་ནད་གཞི་མ་ཡོང་ཡས་དང་དཀའ་ངལ་མ་འཕྲད་ཡས་དེ་ཨ་ནི་མཐའ་དོན་གྱི་ཁ་སོ་ནས་ཞུ་ཡས་འདྲ་པོ་དེ་འདྲ་ཞིག་རེད། ཚང་མས་ཀྱི་དེ་ལ་དགོངས་པ་འཇགས་རོགས་གནང་ཞུ་ཡས། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་སྒྲ་སྙན་གླེང་སྟེགས་ཐོག་ལ་ཨ་ནི་ནད་གཞི་ཁག་འདྲ་མིན་12་ཙམ་ཅིག་གི་ཐོག་ལ་ཨ་ནི་སྔོན་འགོག་གི་ཨ་ནི་གཏམ་བཤད་ཀྱི་ལས་རིམ་འདི་འདྲ་ཅིག་གོ་སྒྲིག་གནང་བཞག་ཡོད་རེད། འགྲོ་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཨ་ནི་སྨན་པ་ཨེམ་ཆི་ཁག་12་ཙམ་ཅིག་གིས་འདུག་བྱས་ནས་ཆ་ཤས་བླངས་པའི་ཐོག་ནས་ནད་གཞི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱབ་བརྡལ་ཆེ་བསྡད་པའི་ནད་གཞི་ཁྲག་གི་ཐོག་ནས་ཁྲག་ཤེད་རེད། ད་ག་ནང་བཞིན་ཕོ་བའི་གི་ནད་གཞི་རེད། ད་ག་ནང་བཞིན་ཨ་ནི་ཆམ་པ་ལ་སོགས་པ། ད་ག་ནང་བཞིན་ཨ་ནི་གྲུམ་བུ། ད་ག་ནང་བཞིན་ཧེ་པ་ཊའི་ཊིས་ཅིག་མཆིན་པའི་གི་ནད་གཞི། མཆིན་ནད། གློ་གཅོང་ཊི་བི་དང་དེ་འདྲའི་གི་ནད་གཞི་ལ་སོགས་པ་དེ་འདྲའི་ཁག་ཐོག་ལ་ཨ་ནི་ཅིག་གཏམ་བཤད་ཀྱི་ཐོག་ནས་མི་མང་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཡག་གི་ཨ་ནི་ཅིག་འདུག་སེ་འགྲོ་བསྡད་པ་འདི་བསྔགས་བརྗོད་ཞུ་ཡ་ཅིག་དང་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལྟར་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ནང་ལ་ཨ་ནི་ལྷག་དོན་དུ་ཨ་ནི་སྔོན་འགོག་གི་དེའི་ཐོག་ལ་ཨ་ནི་ཅིག་གོ་རྟོགས་ཟེར་ན་རེད། དེ་གི་ཐོག་ལ་ལས་གཞི་ཟེར་ན་རེད། ཆུང་དྲགས་པའི་སྐུ་ངལ་ཅིག་ཡོད་བསྡད་པ་དེ་འདུག་སེ་བྱས་ནས་བཀའ་དགོངས་ཕེབས་ཡོད་རེད། དེའི་གི་ཐད་ལ་དེ་ནི་ད་རིང་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཐུགས་འགན་བཞེས་པ་དང་ལྷག་པར་དུ་ཨ་ནི་འབྲེལ་ཡོད་ཁག་ཕྱི་དྲིལ་གྱི་ཨ་ནི་སྒྲ་སྙན་སྡེ་ཚན་གྱི་ཐོག་ནས་ཕྱག་ལས་འདུག་སེ་བྱས་ནས་མཉམ་རུབ་ཀྱི་ཐོག་ནས་གནང་བསྡད་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཅིག་ནད་གཞི་གི་ཐོག་ལ་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་མེད། ནད་གཞི་འདི་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྟགས་མཚན་ཟེར་ན་རེད། ནད་གཞི་གི་ངོ་སྤྲོད། ནད་གཞི་འདི་ཨ་ནི་ག་འདྲས་བྱས་ནས་ཡོང་གི་ཡོད་མེད་འདི་ཚོ་གི་ཐོག་ལ་ག་ལ་གང་འཚམ་ཅིག་ཨ་ནི་ཐུགས་ཕན་གསོས་པ་ཅིག་དང་གོ་རྟོགས་སྤེལ་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། རྣམ་པ་གཉིས་ཀ་ལ་ཡང་ཐོག་མ་འདི་ལ་ཡང་ཨ་ནི་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ཡང་ཅིག་སྨན་པ་ངག་དབང་བཟོད་པ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནི་ང་ཚོ་རྩ་བའི་གི་གྲུམ་བུའི་གི་ནད་གཞི་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་ལུགས་ཀྱི་སྨན་གཞུང་ཐོག་ནས་འདི་ནད་གཞི་འདི་ཅིག་ངོས་འཛིན་གནང་སྟངས་འདི་ག་འདྲ་ཅིག་གནང་གི་ཡོད་རེད། འདི་ཐོག་ལ་ཡང་དང་པོ་འདི་ལ་ཡང་ཅིག་གསུང་རོགས་གནང་། འོ་ལགས། ཨ་ནི་ད་ལྟ་ང་ཚོའི་གི་ད་བོད་ལུགས་གསོ་བ་རིག་པའི་ཐོག་ནས་ད་ནད་གྲུམ་བུ་ལབ་ཀྱི་ཡོད་རེད་བ་ལ། རྩ་བའི་ད་ལྟ་གྲུམ་བུ། བམ་གྲུམ་བུ། དྲེག་ཟེར་ལ་སོགས་པ་ནད་ཀྱི་ཐ་སྙད་མང་པོ་ཅིག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་མང་ཆེ་ཅིག་ཕལ་ཆེར་མ་མཁྱེན་པ་ཟེར་ཞེ་དྲག་ཡོད་མ་རེད། གྲུམ་བུའི་ན་ཚ་ཡིན་པ་ཡིན་ན་ཕལ་ཆེར་ཚིགས་ན་ཡས་དང་རྐང་པ་ན་ཡས་ལ་སོགས་པ་དེ་འདྲ་ཡིན་པའི་བཟོ་འདྲ་ཅིག་ཚང་མས་གང་ལ་གང་རོབ་ཙམ་ཅིག་མཁྱེན་བསྡད་ཡོད་རེད། ད་ནས་གྲུམ་བུ་ལབ་ཡས་མིང་གི་ཐ་སྙད་ཁོ་རང་སྤྱིར་བཏང་ང་ཚོའི་གི་དེ་ཚིགས་རྣམས་ཆག་གྲུམ་ཤོར་བ་ལྟར། ཚིགས་དེ་ཚོ་ནང་ལོགས་ཆུ་སེར་འཕེལ། དེ་གི་ཚིགས་དེ་ཚོ་ཆག་གྲུམ་ཤོར་བ་ནང་བཞིན་གྱི་དེ་ཆག་པ་ལ་སོགས་གས་པ་དེ་འདྲའི་ཚོར་བ་ཡོད་པ་ནང་བཞིན་གྱི་ཟུག་རྒྱབ་བྱས། དེ་གི་ནད་ཀྱི་རྟགས་ལ་ལྟོས་བྱས་ནས་གྲུམ་བུའི་མིང་ཐ་སྙད་དེ་བཏགས་བྱས་གྲུམ་བུ་ཟེར་ནས་དེ་བྱུང་བ་རེད་བ། ད་སྤྱིར་བཏང་གྲུམ་བུའི་ན་ཚ་ཟེར་འདི་ང་ཚོས་སྤྱིར་བཏང་གི་ཆ་ནས་བྱུང་རིམ་འདྲ་བོ་ཞུས་པ་ཡིན་ན། གྲུམ་བུའི་ན་ཚ་འདི་ས་མཐོ་ས་དང་དམའ་ས་བྱས་པ་ཡིན་ན། ས་མཐོ་སའི་རིགས་ལ་བྱུང་མཁན་གྱི་གྲང་ངར་ཆེ་སའི་གི་ས་ཡུལ་དེ་ཚོ་ལ་སྤྱིར་བཏང་གྲུམ་བུའི་ན་ཚ་མང་འདྲ་བོ་ཞིག་ཡོད་པ་ངོས་འཛིན་བྱེད་དགོས་རེད། ལྷག་པར་ད་ལྟ་དེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ས་མཐོ་སའི་གི་གྲང་ངར་ཆེ་བ་དང་། ལྷག་པར་དུ་ད་གྲོང་གསེབ་མངའ་ཁུལ་ལ་གྲོང་ཁྱེར་ལས་གྲོང་གསེབ་ལ་མང་བ། རྒྱུ་མཚན་གཅིག་ག་རེ་ཟེར་ན། གྲོང་གསེབ་ནང་ལོགས་ལ་ད་མཐུན་རྐྱེན་གྱི་ཆ་ནས་མང་པོ་ཞིག་ཆུ་གྲང་མོ་ལ་ཡང་ཡང་ད་ཕྱག་ལག་པ་འཆང་བྱས་ཁྲུས་ཁྲུས་བྱས་ལ་སོགས། ཆུ་གྲང་མོ་ལ་མང་པོ་ལག་པ་འཆང་ཡས། རྐང་པ་ས་ཞིང་འདེབས་ལས་ལ་སོགས་དེ་འདྲའི་ཆུ་མང་པོ་འཆང་ཡས། དེ་འདྲའི་རྐྱེན་བྱས་ཀླད་ཞིང་གཤེར་བ། དེ་འདྲའི་རྐྱེན་བྱས་ད་གྲུམ་བུའི་ན་ཚ་རིགས་མང་པོ་ཞིག་ཡོང་སྟེ། ད་དེང་སང་ག་སོ་ད་ཕྱིས་སུ་གྲུམ་བུའི་ན་ཚ་རིགས་མང་པོ་ཞིག་ག་པར་རྒྱ་གླིང་ཚ་བ་ལ་ཡོད་སའི་ལུང་པ་རེད། ད་རྒྱ་གར་ཡི་དཔེར་ན་ལྡི་ལི་ལ་སོགས་པ་ད་དེ་འདྲའི་རྒྱལ་ས་མང་པོ་ཞིག་ལ་གྲུམ་བུའི་ན་ཚ་ཡོང་བསྡད་ཡོད་རེད། ད་དེ་ཚོ་རིགས་ཅིག་ག་ནས་ཡོང་གི་རེད་ཟེར་ན། དེང་སང་གི་ད་སྤྱོད་ལམ་ཐོག་ནས་རེད་བ། སྤྱོད་ལམ་དེ་ཁོར་ཡུག་ཆ་རྐྱེན་གྱི་ཐོག་ནས། ད་དེང་སང་ང་ཚོའི་གི་གནམ་མཐོ་སའི་གི་ཕྱི་ལོགས་ཀྱི་གྲང་མོའི་ངད་ཙམ་མ་ཡིན་པ། ད་ཁང་པའི་ནང་ལོགས་ཆ་རྐྱེན་གྱི་ད་ལྟ་གྲང་གློག་ཅིག་ཡོད་རེད་བ། ད་གྲང་གློག་ཤུགས་ཆེན་པོ་དེ་འདྲའི་ནང་ལོགས་ལ་རྒྱུན་རིང་པོ་ཆུ་ཚོད་མང་པོ་བསྡད་ཀྱི་བསྡད། ཕྱག་ལས་གནང་ཡ་ལ་སོགས་པ་མང་པོ་ཞུ་བསྡད་ཡོད་རེད་བ། ད་དུས་ཚོད་གྲང་ངར་གྱི་རྐྱེན་པས་ཀྱི་ད་རུས་གྲུམ་རུས་པ་དང་ད་འདི་རུ་ཡར་ཁ་སུ་ནས་ན་ཚ་ཆགས་བྱས་ནས་གྲུམ་བུའི་ན་ཚ་ཡོང་བསྡད་ཡོད་རེད། ད་གྲུམ་བུའི་ན་ཚ་ཁོ་རང་འབྱུང་སྟངས་དེ་དེ་རེད། རྩ་བའི་གང་སོང་ནས་ད་རླན་ཞིང་སྣུམ་པ། ད་ཞག་རྩི་ཆེན་པོ་ལ་སོགས་པ་ནི་ཆུ་ཁ་སོ་ནས་རླན་པའི་རིགས་ལ་སོགས་པ། ལྷག་པར་དུ་གཟུགས་པོ་འཁྱག་པ་ལ་སོགས་པ་དེ་འདྲའི་རྐྱེན་མང་པོ་ཅིག་ག་ལེ་ག་ལེ་ག་ལེ་བྱས་བྱས་ནས་སྤྱིར་བཏང་ཁོག་པའི་ནང་ལོགས་ནས་ད་དེ་ཚོ་ཁ་ལག་འཇུ་ཡས་ལ་སོགས་ནུས་པ་དེ་ཉམས། འདི་ཡི་རྐྱེན་བྱས་བྱས་ཁ་ལག་ཟས་པའི་བཅུད་དེ་དྭངས་མ་དེ་ཁྲག་ལ་མ་འགྲོ་བ་བྱས་ཆུ་སེར་འཕེལ། ཆུ་སེར་དེ་ག་ལེ་ག་ལེ་ག་ལེ་བྱས་གཟུགས་པོ་ལ་ཁྱབ་འགྲོ། ཁྱབ་འགྲོ་དུས་ཙམ་པ་ཆུ་སེར་དེ་ཚོ་གཟུགས་པོའི་གི་ད་ཚིགས་དེ་ཚོ་ལ། ད་གཟུགས་པོའི་ཚིགས་ལ་ཆ་བཞག་པ་ན་ཚིགས་ཆེ་བ་དང་ཆུང་བ་ཟེར་ཡོད་རེད་བ། པུས་མོའི་ཚིགས་ལ་སོགས་ཚིགས་ཆེ་བ་བྱས། ལག་པའི་ཚིགས་ལ་སོགས་ཚིགས་ཆུང་ཆུང་དེ་ཚོ་མང་པོ་ལ་ཕར་ཁྱབ་བྱས། རྩ་བའི་དེ་ལ་ང་ཚོས་རླུང་མཁྲིས་བད་ཀན་གསུམ་གཞི་ལ་བཞག་པའི་ཐོག་ནས་ན་ཚ་མ་འདྲ་མ་འདྲ། རྟགས་མ་འདྲ། བཅོས་ཐབས་མ་འདྲ་ཡོད་རེད། ད་སྤྱིར་བཏང་གི་ཆ་ནས་གྲུམ་བུའི་ན་ཚ་ཁྱབ་སྟངས་དེ་འོ་དོ་ཚིགས་ལ་ཕར་ཁྱབ། ནས་ག་ལེ་ག་ལེ་ལ་ཚིགས་སུ་འབེར་ཡོང་ཡས་དང་། བརྐྱང་བསྐུམ་བྱེད་དུས་དཀའ་ངལ་ཡོང་བསྡད་ཡས་འདྲ་པོ་དང་། དེ་འདྲས་རྐྱེན་བྱས་བྱས་ནས་ག་ལེ་ག་ལེ་ཚིགས་དེ་ཚོ་རྙིང་པ་ཆགས་ནས་དམར་པོ་འདྲ་པོ་ཞིག་ཆགས་ཡོང་ཡས། ཨ་ནི་གང་ཚོ་ཟུག་ཅིག་བརྒྱབ་པ་ན་དཔེ་ཤུགས་ཆེན་པོ་ཟུག་རྒྱག་ཡས། འོ་དེ་འདྲས་བྱས་བྱས་ད་གྲུམ་བུའི་ག་སོ་འབྱུང་རིམ་པ་ཅིག་གཙོ་བོ་གཙོ་བོ་དེ་ད་གི་ག་སོ་ནས་ང་ཚོའི་ན་ཚ་ག་འདྲ་ཡིན་པ་ཡིན་ན་ད་ཟས་སྤྱོད་གཉིས་རང་ལ་གཞི་བཞག་ནས། ཟས་དང་སྤྱོད་ལམ་གཉིས་ལ་གཞི་བཞག་པའི་ཐོག་ནས་ནི་གྲུམ་བུའི་ན་ཚ་འདུག་སེ་ཡོང་བསྡད་ཡོད་རེད། ད་དེ་ལ་ང་ཚོའི་གྲུམ་བུ་ཟེར་ཡས་ཁོ་རང་ད་གཙོ་བོ་དེ་ཚིགས་དང་དེ་ཚོ་ལ་མར་གནས་བྱས་ཏེ་དེ་གི་རྐྱེན་བྱས་བྱས་ཚིགས་གྲུམ་དེ་ཚོ་ལ་མར་སྐྱོན་ཞུགས་ཡས། ད་ནི་ང་ཚོའི་གི་ཚིགས་དེ་ཚོ་ལ་ཚིགས་ཀྱི་བར་དེ་ཚོ་ལ་ད་བད་ཀན་འཇོག་བྱེད་ཟེར་བྱས་ད་ང་ཚོའི་ཁུ་བ་འདྲ་པོ་ཡོད་རེད། ད་དཔེར་ན་རུས་ཀོང་གཉིས་དེ་ཕར་བརྡར་བ་ཡིན་ན་འཕྲོ་བརླག་མ་འགྲོ་བའི་ཆེད་དུ་ལ་ཁུ་བ་ཅིག་ཡོད་རེད་བ། ད་དེ་ཚོ་ཁ་ཤས་ཆུ་སེར་འཕེལ་འདི་འཕྲོ་བརླག་ཕྱིན་པ་ཡིན་ན་རུས་ཀོང་གཉིས་བརྡར་ཡོང་དུས་ཙམ་པ་རུས་ཀོང་འཕྲོ་བརླག་འགྲོ་གི་རེད་བ། ད་ཕྱི་ལུགས་ནས་ག་ཅིག་གང་འཚམ་གང་འཚམ་རྙིང་པ་ཞེ་པོ་ཆགས་པ་ཡིན་ན་ནི་རུས་ཀོང་དེ་ཚོ་ཕར་གཏུབ་བྱས་གཤག་བཅོས་བྱས་དང་ཚབ་རྒྱག་ཡས་དང་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་བ། ད་འདི་རིགས་དེ་ག་སོ་ནས་ད་ཕྱིས་དྲགས་རེད་མ་གཏོགས་སྔ་ས་ས་ནས་ཟས་སྤྱོད་ལ་ཐུགས་སྣང་གནང་བྱས་གྲུམ་བུའི་ན་ཚ་མ་ཡོང་ཡས་ཀྱི་སྔོན་འགོག་ལ་མ་སོགས་དགོངས་པ་བཞེས་པ་ཡིན་ན། ད་དེ་ཆུ་སེར་དེ་གཟུགས་པོ་ནང་ལོགས་ཀྱི་ཚིགས་དེ་ཚོ་འཕྲོ་བརླག་མ་འགྲོ་སྔོན་ལ་ཁོ་སྨན་བཅོས་བྱས་ཡོད་བསྡད་པ་རེད་བ། འོ་དེ་ཚོ་ག་སོ་ལྷག་པར་དུ་བོད་ལུགས་གསོ་བ་རིག་པའི་ཐོག་ནས་གྲུམ་བུའི་ན་ཚ་དེ་ཚོ་ལ་སྨན་ཡག་པོ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་གྲུམ་བུའི་ན་ཚ་སྐད་ཅིག་བཏང་གི་ཆ་ནས་འོ་དེ་འདྲ་འདྲ་བོ་ཞིག་ལ། ལགས་སོ། དེ་ནས་སྨན་པ་ཉི་མ་ཚེ་རིང་ལགས། ད་ལྟ་གོང་དུ་ད་ལྟ་སྨན་པ་ངག་དབང་བཟོད་པ་ལགས་ཀྱིས་ད་རོབ་ཞིག་གསུངས་སོང་། ད་རྩ་བའི་གྲུམ་བུའི་ནད་གཞི་འདི་ད་ཅིག་སློང་རྐྱེན་ཟེར་དགོས་རེད་བ། དེ་གྲུམ་བུ་ནད་གཞི་འདི་ཅིག་ཡོང་ཡས་ཀྱི་རྐྱེན་འདྲ་བོ་ཅིག་གཙོ་བོ་ག་རེ་ག་རེ་རེད། དེ་དང་མཉམ་དུ་ལ་ཡ་ད་དཔེར་ན་ཆ་བཞག་ན་མི་གཅིག་ལ་གྲུམ་བུ་གི་ནད་གཞི་འདི་ཕོག་བསྡད་ཡོད་པ་འདྲ་བྱས་ན་ཁོ་རང་ལ་ཅིག་དམིགས་བསལ་གྱི་ནད་རྟགས་ཟེར་དགོས་རེད་བ། དེ་འདྲའི་ག་འདྲ་འདྲ་བོ་ཅིག་ཐོན་ཡོང་གི་རེད། ང་ད་ད་ལྟ་གོང་དུ་དེ་ཨེམ་ཆི་ལགས་གསུངས་གནང་སོང་། སྤྱིར་བཏང་གི་གྲུམ་བུ་ཟེར་མཁན་ཁོ་རང་གི་ད་ལྟ་གྲུམ་ཟེར་མཁན་ཁོ་རང་ད་ད་ལྟ་སྤྱིར་བཏང་གི་ང་རང་ཚོ་ཡིན་ན་ད་ཅིག་གོ་བདེ་པོ་འདྲ་བོ་བཤད་ན་ཆག་པའི་དོན་དག་འདྲ་བོ་ཅིག་དཔེར་ན་ང་ཚོ་དཀར་ཡོལ་ཡིན་ནའི་ཅ་ལག་ཡིན་ནའི་ཆག་སོང་ན་ཆག་གྲུམ་ཤོར་སོང་ལབ་དགོས་རེད་བ། འོ་དེ་འདྲའི་གི་དོན་དག་འདྲ་བོ་ཅིག་གོ་བདེ་པོ་རེད། ད་དེ་ནད་ངན་གི་གྲུམ་བུའི་གི་ནད་ངན་གི་ནད་པ་དེ་གི་ཨ་ནི་ཅིག་པུས་མོ་ཀྱོག་ཀྱོག་ཅིག་འགྲོ་དགོས་ཡ། ད་ཨ་ནི་ཅིག་གཟུགས་པོ་ཀྱོག་ཀྱོག་འགྲོ་དགོས། ད་མཛུབ་གུ་དེ་ཚོ་གི་ཨ་ནི་ཅིག་ཆག་པ་ནང་བཞིན་གི་དེ་འདྲའི་གི་ཨ་ནི་ཅིག་ཐ་སྙད་དེ་ཡ་ཨ་ནི་ཅིག་གྲུམ་བུ་བྱས་བྱས་ནས་ད་དེ་འདྲའི་བྱ་བ་སྤྱིར་བཏང་གི་ད་ལྟ་ད་དེའི་གི་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་ཚ་བ་དེ་འདྲའི་ད་ན་ནི་ཆམ་ཚད་ཐེབས་པ། ཚ་བ་གི་རིམས་ཚད་དང་རྩ་བ་གི་ན་ཚ་དེ་ཚོ་ལ་ཨ་ནི་གཅིག་གི་གསོ་བཅོས་ད་གཅིག་གསོ་བཅོས་སྔ་དྲགས་ནས། གསོ་བཅོས་ཟེར་ན་ད་གཅིག་གི་ཁོ་ན་གྲུམ་བུའི་ན་ཚ་ལ་ད་ཚ་བ་འདུག་བསམ་ལ་ཚ་བའི་སྨན་མང་དྲགས་ད། རྡོག་རྡོག་བཤད་ན་དེང་སང་གི་ཨ་ནི་ད་གཅིག་གི་ཏོག་ཙམ་ང་ཚོ་ཚ་བ་འདྲ་བོ་བྱུང་ན་རྒྱ་གར་སྨན་ད་དེ་ཚོ་ང་རང་ཚོ་བོད་སྨན་ཡིན་ནའི་རེད། རྒྱ་གར་སྨན་དེ་ཚོ་ཚ་བ་བཅག་ཡ་སྨན་དེ་ཚོ་ཤུགས་ཆེ་དྲགས་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཕོ་བའི་གི་མེ་དྲོད་དེ་ཉམས། དེ་གི་ཨ་ནི་གཅིག་གི་ནང་ལོགས་ཀྱི་ཆུ་སེར་དེ་ཚོ་ཤུགས་བཙུགས་ན་ཟེར་རེད། ཆུ་སེར་དེ་ཚོ་གཡོ་ནས་ཚིགས་ལ་བཀྲམ་པ་ཞེན་པ། ཡང་ལྷག་པར་དུ་ཨ་ནི་གཅིག་གི་དེ་འདྲའི་གི་སྤང་ལ་སོགས་པའི་ས་བརླན་པའི་སྒང་དུ་ད་གཅིག་དེ་འདྲའི་གི་བརླན་གཤེར་གྱི་ཡོད་པའི་གི་ས་ཆའི་སྒང་ལ་རྒྱུན་རིང་པོ་གདན་དེ་དེ་འདྲའི་མེད་པ་ཅན་རྒྱུན་རིང་པོ་བསྡད་པ། ཨ་ནི་གཟུགས་པོ་ལ་ད་གཅིག་དྲོ་བཅོས་བྱེད་མ་ཐུབ་ལ་ཨ་ནི་གཟུགས་པོ་འཁྱག་པ། དང་ནང་བཞིན་གྱི་ཆུ་གྲང་མོ་དེ་མང་པོ་བཏུང་བ་ལ་ད་འཁྱག་ཆུ་དེ་ཚོ། ལྷག་པར་དུ་དེང་སང་མངར་ཆུ་དེ་ཚོ་དྲངས། ད་མངར་མོའི་ཆུ་ད་བཅོས་མའི་གི་ཆུ་ཟས་ད་རྫས་རིགས་ཀྱིས་བཟོས་པའི་ཞལ་བ་མང་པོ་ཞིག་ཡོད། ད་དེ་ཚོའི་གི་ཨ་ནི་གཅིག་གི་བཅོས་མའི་གི་ཨ་ནི་གཅིག་གི་ཆུ་ད་གཅིག་དེ་ཚོའི་གི་ཟས་སྤྱོད་དེ་ཚོ་མང་བསྟེན་དྲགས་པ། ཨ་ནི་གཟུགས་པོ་འཁྱག་པ། དེ་འདྲའི་གི་ཨ་ནི་གཅིག་གི་ད་གང་ཅིའི་སློང་རྐྱེན་འདྲ་པོ་གཙོ་བོ་དེ་འདྲའི་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད་ལ། ད་དེ་ཚོ་ལུས་པོ་གང་ལྟར་ལུས་པོ་ལ་ད་གཅིག་གི་དྲོ་བཅོས་བྱེད་མ་ཐུབ་བྱས་ནས། འོ་ད་དུས་དེ་ཨ་ནི་ད་ལྟ་འདི་གཅིག་གི་ནད་རྟགས་འདྲ་པོ་ཞུ་རོགས། ནད་རྟགས་དེ་ད་གཙོ་བོ་དེ་འདྲ་རེད། ད་དེ་ད་སློང་རྐྱེན་འདྲ་པོ་དེ་འདྲ་ཆགས་རེད། ནད་རྟགས་དེ་ད་ཅི་གསུངས་པ་ནང་བཞིན་རེད། ད་དེ་ཚོ་སྤྱིར་བཏང་གི་འདྲ་པོ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་རྐང་པའི་ད་དེ་ཚིགས་དེ་ཚོ་ད་ཨ་ནི་པུས་མོ་ད་ད་ག་ནང་བཞིན་ལག་རྗེས་ད་མཛུབ་རྗེས་ད་དེ་ཚོ་རྦད་དེ་ད་ཅིག་ཁོལ་བ་ནང་བཞིན་གྱི་ཨ་ནི་ཟུག་བརྒྱབ། ཟུག་དེ་ཨ་ནི་ཅིག་ན་ཚ་ཁ་ཤས་ཡིན་ན་ཟུག་རྒྱག་དུས་རྒྱབ་ཡང་ཆག་ཅིང་གྲུམ་བུའི་ན་ཚའི་གི་ཟུག་དེ་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་ ལྷག་པར་དུ་གནམ་གཤིས་དེ་འདྲ་འགྱུར་བའི་རྐྱེན་ལ་ཨ་ནི་ཅིག་མང་པོ་ནང་བསྟན། དེ་བཞིན་གསུངས་པ་ནང་བཞིན་ད་ཅིག་ས་མཐོ་ས་གྲང་ས་དང་། འོ་ད་བརླན་གཤེར་ཡོད་ས་དེ་ཚོའི་སྟེང་ལ་ཨ་ནི་བྱས་ན་ཁོ་ཟུག་དམིགས་བསལ་གྱི་བརྒྱབ། ད་ག་ནང་བཞིན་གྱི་ཨ་ནི་གྲུམ་བུ་དེ་ཚོ་ན་དུས་ཙམ་ནས་ཨ་ནི་དགོང་དྲོ་གི་དམིགས་བསལ་གྱི་མཚན་ལ་ཟུག་བཏང་། ཉིན་གུང་ཏོག་ཙམ་དྲག་པ། ད་ཉིན་གུང་དྲག་ཏོག་ཙམ་ཅིག་ད་ཅིག་ཡང་རྒྱུ་མཚན་འདྲ་བོ་ད་ཉིན་གུང་འདི་ཕར་ཚུར་ཏོག་ཙམ་དྲོས་ནས་གཟུགས་པོ་ལ་དྲོད་ཅིག་སྐྱེས་བསྡད་དགོས་རེད་པ། ད་འགུལ་སྐྱོད་བཏང་བསྡད་ནས། ཨ་ནི་ཉི་མ་དེ་ག་རེ་ཡིན་ནའི་ཅིག་དྲོ་ཆུ་དགོང་དྲོ་ད་ཅིག་འགུལ་སྐྱོད་མི་འདུག་ཟེར་ན་གཟུགས་པོའི་ནང་ལོགས་ལ་ཨ་ནི་མང་པོ་ཅིག་ལ་ཆ་ཤས་མང་པོ་ཅིག་ལ་འགུལ་སྐྱོད་ད་ཅིག་ད་ཕ་གིའི་ནུས་མི་འདུག་ཟེར་ན་ཨ་ནི་དྲོད་ཀྱི་ནུས་པ་དེ་ཉམས། འོ་དེ་འདྲས་བྱས་ནས་ད་ནད་རྟགས་འདྲ་བོ་དེ་འདྲས་ལྡན་བསྡད་ཡོད། དེ་འདྲས་ཅིག་ད་རིགས་གཅིག་ག་འདྲ་མི་ཁ་ཤས་ཡང་ཅིག་ཉི་མ་རྟག་པར་ཡང་གཟུགས་པོ་བཀྲུ་ཡས་ཀྱི་ཅིག་ཡོང་གི་འདུག་དཔེར་ན་ ལགས་རེད་དེ། ཆུ་ཡིན་ནའི་ད་ཅིག་ཆུ་གྲང་མོ་གི་ཡང་གཟུགས་པོ་བཀྲུ་ཡས་ཀྱི་ཁ་ཤས་ཡང་དེ་འདྲས་ཀྱི་གོམས་གཤིས་ཡོད་རྒྱུ་འདུག་འདི་ལ་ཡང་གྲུམ་བུ་གི་ཅིག་ ལགས་རེད། དེ་བཞིན་ངས་ཞུས་པ་ནང་བཞིན་གཟུགས་པོ་ལ་དྲོ་བཅུད་དགོས་ཀྱི་རེད་ཟེར་ཡག་དེ་གཙོ་བོ་དེ། དེ་རེད་པ། ད་གཟུགས་པོ་ཆུ་གྲང་མོར་བཀྲུས་ནས་ཀྱི་གྲུམ་བུའི་ནང་དུ་གནོད་པ་ཞེ་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཅིག་གི་གཟུགས་པོ་འཁྱག་པ། ཆུ་གྲང་མོ་འཁྲུ་བ། ད་ཆུ་དེ་ཚོ་དྲོད་འཇམ་དང་ཨ་ནི་གཅིག་ཏོག་ཙམ་ཅིག་གྲུམ་བུ་ན་ཚ་ཡོད་ན་ག་དུས་ཡིན་ནའི་ཆུ་ཚ་པོ་གི་ད་འཁྲུ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་འདྲ། དེ་ནས་སྨན་པ་ངག་དབང་བཟོད་པ་ལགས། ད་ཅིག་གྲུམ་བུའི་གི་ནད་གཞི་ཐོག་ལ་ཡ་ཅིག་དབྱེ་བ་དེ་འདྲའི་དམིགས་བསལ་ག་རེ་ཟེར་ན་གཞུང་ལུགས་ཐོག་ནས་དེ་འདྲའི་བྱས་གལ་ཡོད་རེད། ད་ཅིག་འདི་ལ་ཡ་ད་ད་ལྟ་ཅིག་ཡང་ཟས་དང་སྤྱོད་ལམ་གྱི་སྒོ་ནས་ད་ཅིག་སོ་སོས་ཀྱི་ད་ཅིག་སྔོན་འགོག་ཟེར་དགོས་རེད། དེ་འདྲ་བྱས་དེ་འདྲ་གལ་ཡོད་རེད། ལགས་རེད་ལགས། ད་ད་ལྟ་ང་ཚོའི་གི་གསོ་བ་རིག་པའི་ཐོག་ནས་ད་སྤྱིར་བཏང་གྲུམ་བུ་ལ་དབྱེ་བ་མ་འདྲ་བ་ད་དཔེར་ན་18་དེ་འདྲའི་དབྱེ་བ་ཡོད་རེད། དཔེར་ན་ང་ཚོའི་གྲུམ་བུ་འདི་ད་ལྟ་ང་ཚོ་སྤྱིར་བཏང་གི་གྲུམ་བུ་ཞུ་ཡས་དེ་རུས་གྲུམ་ལབ་ནས་ད་ཚིགས་ལ་གྲུམ་བུ་དེ་རེད་བ། ད་དཔེར་ན་ཤ་ལ་གྲུམ་བུའི་ན་ཚ་ཤ་ལ་ཁྱབ་ཚར་བ་ན་ཤ་གྲུམ་ཟེར། ཨ་ནི་ཚིགས་ལ་ཁྱབ་པ་ན་ཚིགས་གྲུམ་བྱེད། ཨ་ནི་ང་ཚོའི་ཆུ་རྒྱུས་རྒྱུས་པ་ཡོད་རེད་བ། རྒྱུས་པ་དེ་ཚོ་ཁྱབ་པ་ན་ནི་ཆུ་རྒྱུས་ཀྱི་གྲུམ་བུ་ཟེར་བྱེད། ལྷག་པར་དུ་ད་རྡོག་རྡོག་འདྲ་པོ་ཞུས་པ་ཡིན་ན་གྲུམ་བུ་དཀར་པོ་དང་ནག་པོ་ཟེར། དེ་ང་ཚོས་ད་བོད་ནང་ལོགས་ལ་སྨན་པ་ཙམ་མ་ཡིན་པ་མི་རྒན་གྲས་མང་པོ་ཅིག་གི་ཁ་སོ་ངག་རྒྱུན་ལ་ཡོད་དེ་རེད། གྲུམ་བུ་དཀར་ནག་ཟེར། གྲུམ་བུ་དཀར་པོ་ནག་པོ་ཟེར། ད་རྡོག་རྡོག་འདྲ་པོ་ཞུས་ན་གྲུམ་བུ་དཀར་པོ་ལབ་ཡས་དེ་གཉན་ཁ་མེད་པའི་གི་གྲུམ་བུ་དེ་བྱས། གྲུམ་བུ་ནག་པོ་དེ་གཉན་ཁ་ཡོད་དེ་ཡོད། ད་གཉན་ཁ་ཡོད་པའི་རིགས་དེ་ཚོ་ཏོག་ཙམ་ན་ཟུག་མང་བ་ཡོང་ཡས་དང་ཁ་སོ་ནད་གཞི་ལྕི་བ་ཡོང་ཡས་ཅིག་ཡོད་རེད་པ། འོ་དེ་ཚོ་དབྱེ་བ་མི་འདྲ་བ་18་ཙམ་ཡོད་རེད། དེ་ཡིན་པ་ཡིན་ན་ད་མདོར་བསྡུས་པ་ཡིན་ན་ཚ་གྲང་གཉིས་ལ་མ་འདུས་པའི་ཁོ་ན་ཚ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཚ་བའི་གྲུམ་བུ་དང་གྲང་བའི་གྲུམ་བུ་ཟེར། ད་རྩ་བའི་ད་ལྟ་ང་ཚོ་གྲུམ་བུ་དེ་མང་པོ་ཅིག་གིས་ཐུགས་སྣང་གནང་དགོས་ཡས་ཅིག་ག་རེ་ཡོད་རེད་ཟེར་ན། གྲུམ་བུ་དེ་དཔེ་དེ་པུས་མོ་དེ་ཚོ་ཀྱོག་ཀྱོག་ཆགས་ན་དཔེ་གོམ་པ་རྒྱག་མ་ཐུབ་དེ་འདྲའི་བར་དུ་མིན་པ་བྱས། སྔ་ས་ས་ནས་གྲུམ་བུའི་གི་ནད་ཀྱི་རྟགས་ཁ་སོ་ནས་རྐང་པ་འབེར་ཡས་ལ་སོགས་པ་ཚིགས་དེ་ཚོ་ཏོག་མ་བདེ་ཡོང་ཡས། མཇིང་པ་ལ་སོགས་སྐེ་ཚིགས་ཚིགས་དེ་ཚོ་ཕར་གཅུ་དུས་ཙམ་མ་བདེ་ཡོང་ཡས་དང་སོགས་པ་དེ་འདྲའི་ཚིགས་ཀྱི་ཁ་སོ་རྟགས་འདྲ་པོ་ཏོག་ཙམ་ཡོད་དུས་ཙམ་པ་ལ་ནི་གྲུམ་བུའི་ན་ཚ་ཡོད་མེད་བརྟག་དཔྱད་སྔོན་ལ་གནང་བྱས། ཡོད་ན་ཡོད་པའི་གི་སྔ་ས་ས་ནས་སྨན་བཅོས་བྱས་ལ་སོགས་དེ་འདྲ་བྱུང་པ་ཡིན་ན། ད་ཚིགས་ཕར་ཀྱོག་ཀྱོག་ཆགས། ད་གྲུམ་བུ་གང་ལ་གང་འཚམ་ཁྱབ་ཆགས་པ་ཡིན་ན་ནི། དེའི་ན་ཚ་དེ་གྲུམ་བུའི་ན་ཚ་དེ་འདི་རེད་བ། སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་ཡིན་པ་གང་ཞིག་ལྷག་པར་དུ་སྨན་བཅོས་རྒྱུན་རིང་པོ་ཞེ་པོ་བྱེད་དགོས་ཡས། སྨན་བཅོས་བྱས་པ་ཙམ་གྱིས་ལམ་སང་དྲག་སྐྱེད་ཐོན་ཁག་པོ། ད་ཕྱི་ལུགས་ཆ་ནས་ཆ་བཞག་པ་ཡིན་ན་ད་དེ་ཚོ་ལ་ན་ཚ་གྲུམ་བུ་རང་ཆ་ཚང་ཅིག་དཔེ་རྩ་མེད་ཀྱི་ཐོག་ནས་བཅོས་ཐུབ་ཡས་ཁག་པོ་ཡིན་ས་རེད། ད་ཁོ་ཟུག་བཅག་ཡས་དང་གནས་སྐབས་དེ་འདྲ་མ་ཤེས། ད་འདི་ལ་ང་ཚོའི་གི་དཔེར་ན་ཚ་གྲང་གཉིས་ལ་གཞི་བཞག་བྱས་ཚ་བའི་གྲུམ་བུ་དང་གྲང་བའི་གྲུམ་བུ་བྱས། ད་ཟས་སྤྱོད་འདྲ་པོ་ཆ་བཞག་པ་ན་ཏན་ཏན་ཚ་གྲང་གཉིས་ལ་གཞིགས་པའི་ཟས་སྤྱོད་གནང་ཐུབ་པ་ཡིན་ན་ཕན་པ་ཡོད་རེད། ད་སོ་སོ་གྲུམ་བུ་ནད་པ་ཡིན་པ་ཡིན་ན་གྲུམ་བུ་ན་ཚ་དེ་སོ་སོ་གཉན་ཁ་ཚ་བ་ཡོད་པའི་གྲུམ་བུ་རེད་དོ། གྲང་བ་ཡིན་པའི་གྲུམ་བུ་རེད་དོ། དེ་གཉིས་གཞི་ལ་བཞག་ཨ་ནི་ཚ་བའི་གྲུམ་བུ་ཡིན་ན་ལྷག་པར་དུ་ན་སྐྱུར་གྱི་རིགས། ཁ་ཚ་པོ་སྐྱུར་གྱི་རིགས། ཨ་ནི་ཞག་རྩི་ཆེན་པོ། ཨ་ནི་ལྷག་པར་དུ་འོ་འདི་ཚོའི་རིགས་དེ་ངེས་པར་དུ་འཛེམ་དགོས་ཀྱི་རེད། ད་སྐྱུར་དང་ཞག་རྩི་གི་རིགས་དེ་ཟ་བ་ཡིན་ན་ཚ་བ་ལ་གནོད་འགྲོ་གི་རེད་བ། འདི་གི་གཉན་ཁ་ཤུགས་ཆེན་པོ་བརྒྱབ་བྱས་ནས་དཔེ་ལག་པ་ཚིགས་འདི་ཚོ་ལ་དཔེ་ཤུགས་ཆེན་པོ་ཟུག་རྒྱག་ཡས། ག་ཚོད་ང་ཚོ་དཔེ་ཆ་གཞུང་ནང་ལ་ཡོད་རེད། དཔེ་སྐད་ངན་ཤོར་ཟེར་དུས་ཙམ་པ་ལ་དཔེ་སྐད་ཤུགས་ཆེན་པོ་ཤོར་ཡས་ཀྱི་ཟུག་རྒྱག་ཡས་དེ་འདྲ་ཡོང་གི་རེད། ད་གྲང་བ་གྲུམ་བུ་རིགས་འདི་ཚོ་ནི་ག་ལེ་ག་ལེ་ཚིགས་འདི་ཚོ་ལ་ཕར་ག་ཚོད་ནི་ན་ཚ་དེ་དཔེ་ངན་པ་ཞེ་པོ་རེད་བ། ང་ཚོ་མ་སོང་ན་དཔེ་དེ་ཚུར་མ་སོང་ན་ག་པར་ཁྱབ་པ་ཧ་མ་གོ་བྱས་བྱས། ཚིགས་ནང་ན་ཚིགས་ནང་ལོགས་ང་ཚོ་དཔེར་ན་གཟུགས་པོའི་ནང་ལོགས་ཚིགས་ཆུང་བ་མང་ཚིགས་ཕྲན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚིགས་སྦོམ་པ་མང་པོ་ཅིག་ཡོད་རེད། ད་སྦོམ་པ་དེ་ཚོ་ལམ་སང་ཧ་གོ་རེད། ང་ཚོས་དུག་སྐྲངས་ཡོད་པ་དང་ཅིག་ད་ཚིགས་ཆུང་ཆུང་དུ་ག་ལེ་ག་ལེ་ཁྱབ་ཡོང་དུས་ཙམ་པ་དེ་ཁྱབ་པ་ཧ་མ་གོ་བ་བྱས་བྱས་དཔེ་ན་ཚ་ངན་པ་ཞེ་པོ་ཅིག་ཡོད་རེད་བ། ཁོ་ག་ལེ་ག་ལེ་ཁྱབ་བྱས་ནས་ན་ཚ་རྙིང་པ་མ་ཆགས་བར་དུ་ལ་ནི་ཧ་མ་གོ་མཁན་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོའི་རིགས་ལ་ཁ་སོ་ཟས་སྤྱོད་དེ་ཚོ་དཔེར་ན་གྲང་བ་གྲུམ་བུ་ཡིན་ན་ད་གིན་གོང་དུ་བརྗོད་པ་ནང་བཞིན་དྲོད་བཅོས་བྱེད་ཡས་དང་ཆུ་གྲང་མོ་ལ་མ་འཛུལ་ཡས། ད་ལྟ་དཔེར་ན་ང་ཚོའི་གཟུགས་པོ་འཁྲུ་ཡས་རིགས་དེང་སང་ང་ཚོའི་ད་ཆུ་རྐྱལ་ཡས་ལ་རིགས་མང་པོ་ཡོད་དེ། དེ་ཚོར་ཆུ་གྲང་མོ་ཞེ་པོ་དེ་འདྲ་མང་པོ་རྐྱལ་བ་ཡིན་ན་གྲུམ་བུའི་ན་ཚ་ཞི་ཡོད་ན་ཁོ་རང་བཞིན་གནོད་བསྡད་ཀྱི་རེད་བ། བྱུང་ན་རྒྱུན་དུ་རང་སྤྱོད་ལམ་ཐོག་ནས་ཁ་སོ་སྣུམ་ཚ་པོ་དེ་འདྲ་སྣུམ་བྱུག་བྱེད་ཡས་དང་ད་ཁ་སོ་ནི་ཚ་པོ་བསྡད་ཡས། ལྷག་པར་དུ་མ་གནམ་གཤིས་དྲོ་ས་ལ་མ་ཕེབས་པ་ཡིན་ན་ཡང་ཏོག་ཙམ་ཁོ་རྐང་ལག་ཚོ་ཟུག་ཚོ་མར་འཇམ་འགྲོ་མཁན་ཡོད་རེད་བ། ད་ལྷག་པར་དུ་ད་ལྟ་གྲུམ་བུ་གཉན་ཁ་ཡོད་རྒྱུ་རིགས་དེ་ཚོ་ལ། ང་ཚོའི་བོད་ལུགས་ཐོག་ནས་མཚམས་མཚམས་ལ་ཤུགས་ཆེན་པོ་ཞེ་པོ་བྱུང་ན་ཟུག་འཇགས་མ་ཐུབ་ན་ཕྱི་ལུགས་ནས་ཟུག་འཇགས་དང་པོ་བཏང་། ཟུག་དེ་མར་འཇགས་སོང་ན་ཨ་ནི་གཞི་ནས་ཁོ་སྨན་བཅོས་བྱས་པ་ཡིན་ན་ཁོ་དུས་ནད་པ་ལ་དཀའ་ངལ་མེད་པ་འགྲོ་ཡོང་བསྡད་ཀྱི་འདུག་བ། ཤའི་ཟུག་དེ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཏོག་ཙམ་དེ་ལ་ག་རེ་ཟེར་ནས་བོད་སྨན་ལམ་སང་ཟུག་བཅག་མ་ཐུབ། ནད་པ་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད་བ། འདི་ནི་གཞི་ནས་ཁོ་ནད་པ་ལ་དང་པོ་རང་ནས་ང་ཚོས་ག་རེ་ཟེར་ནས་གྲུམ་བུའི་ན་ཚ་ཡིན་པ་ཡིན་ན། ན་ཚ་དེ་གཞི་ཆེན་པོ་རེད། རྒྱུན་རིང་པོ་སྨན་བཅོས་བྱེད་དགོས་པའི་སློབ་གསོ་དེ་ག་རེ་ཟེར་ལུས་དང་སེམས་གཉིས་ཆ་ཡི་ཐོག་ནས་ཕར་གུ་ཡངས་ཅིག་མེད་པ་ཡིན་ན། ད་མགྱོགས་པོ་ཟླ་བ་གཅིག་གཉིས་ལ་དྲག་གི་བསམ་བསམ་ཡོད་པ་ཡིན་ན། ད་དེ་འགལ་རྐྱེན་འདྲ་པོ་ཆགས་བསྡད་ཀྱི་འདུག་བ། ད་དེ་ལོ་གཅིག་ཙམ་དེ་འདྲའི་སྨན་མཆོད་དགོས་དང་སྨན་བཅོས་བྱེད་དགོས་བརྒྱུད་རིམ་ཅིག་མ་བྱུང་བ་ཡིན་ན། དེ་ནད་པའི་གི་སེམས་ཁམས་ལ་ཁོ་ཏོག་ཙམ་ཅིག་ཁྱད་པར་ཅིག་བཟོ་གི་ཡོད་ས་རེད། འདི་བྱས་ད་ཟས་སྤྱོད་གཉིས་ཐོག་ནས་ཆ་བཞག་ན་ཚ་གྲང་གཉིས་ལ་གཞིགས་པའི་ཐོག་ནས་ཚ་བ་དང་གྲང་བ་ཡོད། ལྷག་པར་དུ་ད་དེ་ཚོའི་རིགས་ལ་ཆང་རག་བཏུང་ཡ་ལ་སོགས་པ། ཨ་ནི་དེ་ཚོའི་ད་ཐ་མག་མཆོད་ཡ་རེད། ད་གང་ཚོ་ཁ་ཚ་བ་དང་ནི་སྣུམ་པ་ལ་སོགས་པ་དེ་ཚོའི་ཟས་སྤྱོད་རིགས་དེ་ཏན་ཏན་འཛེམ་དགོས་ཆགས་ཀྱི་རེད། ལྷག་པར་དུ་ད་ཆུ་གྲང་མོ་ལ་བརྒལ་ཡས། ད་གཟུགས་པོ་བཀྲུས་པ་ཡིན་ན་ཆུ་ཏོག་དྲོད་འཇམ་དགོས་ཡས། འོ་དེ་ཚོ་ད་ཟས་སྤྱོད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་ཅིག་གི་ད་གྲུམ་བུ་གི་ན་ཚ་ཞུ་ར། དཔེར་ན་ཆ་བཞག་ན་མི་གི་ན་ཅིག་གི་ན་ཚོད་ཀྱི་ཆ་ནས་ད་དཔེར་ན་ཆ་ན་ལོ་གཞོན་པ་ལ་ཡ་ན་ཡ་ཉེན་ཁ་མང་བ་དང་ལོ་རྒན་པ་ལ་ཡ་ན་ཡ་ཉེན་ཁ་མང་བ་ཟེར་འདི་འདྲའི་གི་ཡང་ཅིག་འདི་དབྱེ་བ་འདྲ་པོ་འདི་ག་ཡོད་རེད། གྲུམ་བུའི་ན་ཚ་འདི་རེད་ཤག་ད་ཕོ་མོ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་ཕལ་ཆེར་ཚང་མ་ལ་ན་ཡའི་ན་ཚ་ཅིག་རེད་ཤག་འདི། སྤྱིར་བཏང་ང་ཚོའི་གི་འདས་པའི་ད་ང་ཚོའི་ནང་ལོགས་ལ་ག་ཚོད་མང་ཆེ་ཅིག་གང་སོང་ནས་མི་རྒན་པ་ཚོ་ག་ཚོད་པུས་མོ་ན་གི་འདུག་ཟེར་འདྲ་བོ་དེ་འདྲ་ཡོད་རེད་དེ། ད་ཕྱིས་སུ་ག་ལེ་ག་ལེ་ག་ལེ་བྱས་བྱས་ད་དེང་སང་ང་ཚོ་བོད་པ་ཙམ་མ་རེད། ཕྱི་རྒྱལ་མི་ཡིན་ན་རེད། རྒྱ་གར་མི་ཡིན་ན་རེད། མང་པོ་ཅིག་རྒྱ་སྟེང་དེ་ནས་མི་དེ་ཚོ་ཡིན་ནའི་ད་རྐང་པའི་གྲུམ་བུ་ད་ཉུང་ཉུང་རེད་དེ། ལག་པའི་ཚིགས་དེ་འདྲ་ན་མཁན་མང་པོ་ཞེ་པོ་ཅིག་འདུག་བ། ཚིགས་དེ་འདྲ་སྐྲངས་བྱས་ན་གི་འདུག་ཟེར་འདྲ་བོ་དང་། ཚིགས་ལ་ག་སོ་ནས་ཕར་སྐྲངས་བསྡད་རྒྱུ་འདྲ་བོ་དང་། སྨུག་ཐིག་ཆགས་བསྡད་རྒྱུ་འདྲ་བོ་དང་མང་པོ་ཡོང་གི་འདུག་བ། ད་འདིའི་རིགས་དེ་ག་རེ་ཟེར་ན་དེང་སང་གི་ད་ཟས་དང་སྤྱོད་ལམ་གྱི་ཁྱད་པར་གྱི་ཐོག་ནས་ཞེ་པོ་ཁྱབ་སྤེལ་འགྲོ་བསྡད་ཡོད་རེད་བ། རྩ་བའི་ད་ལྟ་ང་ཚོའི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་མི་རྒན་པ་དེ་ཚོ་ཡར་ལོ་ན་ཡར་ཕེབས། གཟུགས་པོའི་ཟུངས་ལ་སོགས་པ་ཁོ་ག་ལེ་ག་ལེ་ག་ཉམས་འགྲོ་དུས་ཚིགས་དེ་ཚོ་ག་སོ་རུས་རྒྱུ་དེ་ཉམས་འགྲོ་གི་རེད་བ། ད་ལོ་40་བརྒལ་སོང་ན་ནི་ག་སོ་གཟུགས་པོའི་བཅུད་ནང་ལོགས་ཀྱི་རུས་ཁོག་དེ་ཚོ་གསོ་ཡའི་སྨན་ཚོ་མཆོད་དགོས། དེ་ཕྱི་ལུགས་ནས་ད་ག་རང་བཤད་ཀྱི་འདུག་བ། རུས་ཁོག་དེ་ཚོ་མ་གསོས་པ་ཡིན་ན་གཟུགས་པོའི་བཅུད་དེ་མར་ཉམས་འགྲོ་གི་རེད་བ། འོ་དེ་ཡིན་དུས་ཙམ་པ་རྒན་པ་མང་བ་ཞིག་ཡོད་རེད་དེ། ད་དེང་སང་ཡིན་ནའི་ད་རྒན་གཞོན་ཕྲུ་གུ་ཆུང་ཆུང་ལ་འདི་གྲུམ་བུ་ན་ཚ་ཡོང་གི་ཡོད་ས་རེད། དེ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་སྤྱིར་བཏང་གི་འདི་གྲུམ་བུ་ན་ཚ་ཁྱབ་ཆེན་པོ་ཞིག་གྲུམ་བུ་ཟེར་དུས་ཡིན་གཅིག་མིན་གཅིག་གང་ཚོད་རྦད་དེ་པུས་མོ་རང་གཅིག་པོ་ན་དགོས་ཡ་མ་ཡིན་པ། ད་ལག་པའི་ཚིགས་ལ་སོགས་པ་དེ་ཚོ་གཞན་པ་རྐང་པའི་ཚིགས་ལ་སོགས་པ་དེ་ཚོ་ཚང་མ་ན་བ་ན་གྲུམ་བུ་དེ་ཁོ་ག་ས་ག་ལ་ཁྱབ་བསྡད་ཡོད་རེད་བ། ཁ་ཤས་ཚིགས་དེ་འདྲ་བདེ་པོ་བྱས་ག་གེ་མེད་ནས་ཡང་རྐང་པ་ལག་པ་གཅུ་དུས་ཙམ་པ་ཟུག་རྒྱག་མཁན་ཞིག་རྩ་གྲུམ། རྩ་ནང་ལ་གྲུམ་བུའི་ན་ཚ་ཞུགས་བྱས་རྩ་གྲུམ་རིགས་ཅིག་ད་དེ་ཚོའི་རིགས་དེ་ང་ཚོས་གློག་པར་འདྲ་པོ་བརྒྱབ། དེ་ནས་བརྟག་དཔྱད་བྱས་ན་ལམ་སང་ཅིག་ཁོ་ཐོན་ཐུབ་ཀྱི་མི་འདུག་བ། དཔེར་ན་ང་ཚོ་རླུང་གི་ན་ཚ་ནང་བཞིན་བྱས་བྱས་ན་ཚ་དེ་ཡོད་པ་བྱས། འོ་དེ་ཚོའི་རིགས་ལ་དང་པོ་རང་ནས་གང་སོང་ནས་སྤྱོད་ལམ་ཟས་དང་སྤྱོད་ལམ་གཉིས་ཐོག་ནས་གཟབ་གཟབ་གནང་དགོས་དང་ཐུགས་སྣང་གནང་ཡས་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་སྨན་པ་ཉི་མ་ཚེ་རིང་ལགས། ད་འདི་ཅིག་བཀའ་འདྲི་ཞུ་གི་ཡོད། ད་སྤྱིར་བཏང་ནི་ད་ལྟ་གོང་དུ་ད་ལྟ་ཅིག་སྨན་པ་ངག་དབང་བཟོད་པ་ལགས་ཀྱིས་ད་ཅིག་ཟས་སྤྱོད་ཀྱི་ལམ་གྱི་ཐོག་ནས་ཅིག་སྔོན་འགོག་ག་འདྲས་ཤིག་གནང་དགོས་ཡོད་མེད་གྲུམ་བུའི་ནད་གཞི་འདི་ཐོག་ལ་ཡ་དེ་ཅིག་ངོ་སྤྲོད་གནང་སོང་། ད་གཞུང་ལུགས་ཀྱི་ཐོག་ནས་སྨན་གྱི་ཐོག་ནས་ད་ཅིག་བཅོས་ཐབས་ཟེར་དགོས་རེད་བ། ག་རེ་ག་རེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་སྨན་ལ་བརྟེན་མ་དགོས་པ་ཡང་ཅིག་བཅོས་ཐབས་ག་རེ་ག་རེ་ཡོད་ད་ལྟ་གྲུམ་བུའི་ནད་གཞི་འདི་ལ། ད་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་སྨན་བཅོས་དང་ཟས་དང་སྤྱོད་ལམ་དེ་ཚོ་དེ་བཞིན་གསུངས་པ་ནང་བཞིན་གྲུམ་བུའི་དབྱེ་བ་ནང་ལོགས་ལ་ཚ་གྲུམ་དང་གྲང་གྲུམ་ཟེར་གཅིག་གསུངས་སོང་། ད་དེ་ལ་གཞི་བཅོལ་བྱས་ནས་ད་ཁོ་ལ་གྲང་གྲུམ་ཡིན་ན་ག་རེ་སྨན་བཅོས་བྱེད་དགོས་ཀྱི་འདུག་ཚ་གྲུམ་ཡིན་ན་ག་རེ་བྱེད་དགོས་འདུག་ད་དེ་འདོད་ཡག་ཅིག་རེད། ཚ་གྲུམ་ཟེར་ན་ད་གིན་གྱི་གསུངས་པ་ནང་བཞིན་གྱི་མཁྲིས་པ་ཚ་བ་ཤས་ཆེ་བའི་ཨ་ནི་གྲུམ་བུ་དང་། ད་གཅིག་གི་གྲང་གྲུམ་ཟེར་ན་ཨ་ནི་བད་ཀན་གྲང་བ་ཤས་ཆེ་བའི་ཨ་ནི་གྲུམ་བུ་འདི་རིགས་ད་ཆེན་པོ་གཉིས་འདུས་བསྡད་ཡོད་རེད། དེ་ནས་ཕར་ད་ཏོག་ཙམ་རྒྱ་ཆེ་ཙམ་བྱས་པ་ཡིན་ན་ཨ་ནི་རྩ་གྲུམ་ཤ་གྲུམ། ཨ་ནི་གཅིག་རུས་གྲུམ། ཨ་ནི་གྲུམ་བུ་དཀར་པོ་གྲུམ་བུ་ནག་པོ། ད་གྲུམ་བུ་དཀར་པོ་གྲུམ་བུ་ནག་པོ་ཟེར་མཁན་དེ་དེ་བཞིན་གྱི་འདི་རེད། ཚ་གྲུམ་དང་གྲང་གྲུམ། ཨ་ནི་ཏྲེམ་དཀར་དང་ཏྲེམ་ནག་ཞུ་དགོས་རེད། ད་གཞུང་ཏྲེམ་ཏྲིམ་ཟེར་མཁན་དེ་ཏྲེམ་དཀར་ཟེར་མཁན་དེ་ད་ལྟ་གྲུམ་བུའི་གི་དོན་དག་ཅིག་རེད། ད་དེ་བཞིན་གོང་དུ་ཅིག་ཞུས་ཚར་ཡིན་བསམ་སོང་། སྤྱིར་བཏང་ཏྲིམ་ཏྲིམ་ཟེར་མཁན་དེ་ཞང་ཞུང་གི་ཨ་ནི་སྐད་ཀྱི་བརྡ་རྙིང་ཞིག་ཡིན་ས་རེད། ཡིན་ཡང་འདི་གྲུམ་བུའི་གི་དོན་དག་རེད། འོ་ད་དེ་འདྲའི་ཡིན་དུས་ད་དེ་འདྲའི་མདོར་བསྡུས་ན་ད་ཏྲེམ་དཀར་ཏྲེམ་ནག་གཉིས་ཀྱི་ཨ་ནི་གཅིག་གི་ཚ་གྲུམ་དང་གྲང་གྲུམ་གཉིས་ལ་བལྟས་ནས་ཨ་ནི་སྨན་བཅོས་བྱེད་དགོས་འདུག་ཚ་གྲུམ་ཡིན་ན་ནི་དྲོད་ཆེ་བའི་གི་ཨ་ནི་དེ་ཚོ་ཞེ་དྲག་བསྟེན་ཡ་ཡོད་མ་རེད། གྲང་གྲུམ་ཡིན་ན་ནི་ཨ་ནི་གཅིག་གི་དང་ཚོ་བསིལ་བ་དང་ནུས་པ་ཨ་ནི་གྲང་བ་དང་ད་ག་ནང་བཞིན་གྱི་གྲང་མོའི་རིགས་དང་། ཨ་ནི་སྤྱོད་ལམ་ལས་ད་ག་ནང་བཞིན་གྱི་ཨ་ནི་གཅིག་ས་དེ་བཞིན་ནང་བཞིན་རེད། ས་སྟེང་དང་ད་འདི་འདྲའི་གི་ནང་ལོགས་ལ་ཨ་ནི་ཤུགས་ཆེན་པོ་མ་བསྡད་པ། ད་དེ་ཚོ་གི་སྤྱོད་ལམ་དེ་ཚོ་ཨ་ནི་གཅིག་ཚ་གྲང་གཉིས་ལ་བལྟས་བྱས་ནས་སྟོན་དགོས་ཀྱི་རེད། ད་སྨན་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་སྤྱི་སྨན་འདྲ་པོ་བྱས་པ་ཡིན་ན་ད་གཅིག་སེང་ལྡེང་25་དང་སེང་ལྡེང་23་ཟེར་མཁན། ད་ག་ནང་བཞིན་གྱི་ཨ་ནི་ད་སྤོས་དཀར་བཅུ་པ། ཀླུ་བདུད་18། ཨ་ནི་སྤོས་ཁྱུང་15་ཟེར་མཁན་དེ་འདྲའི་གི་ཨ་ནི་གཅིག་གི་སྤྱི་སྨན་དེ་འདྲའི་མང་པོ། དེ་ནས་ཀྱི་ཨ་ནི་གཅིག་དེ་ནས་ཀྱི་ཚ་གྲུམ་དང་གྲང་གྲུམ་ག་རེ་ཡིན་པའི་སྨན་པ་རང་གི་སྐབས་སུ་ཨ་ནི་གཅིག་གི་ནད་པའི་ཁམས་དང་ནད་ཀྱི་ཁམས་དེ་ཚོ་ལ་བསྟུན་བྱས་ནས་ཨ་ནི་གཅིག་སྨན་བཅོས་བྱེད་དགོས་ཡ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་སྨན་པ་ངག་དབང་བཟོད་པ་ལགས། ད་ལྟ་གོང་དུ་ད་ལྟ་ འདི་ཅིག་གསུངས་སོང་། གྲུམ་བུ་དཀར་པོ་དང་གྲུམ་བུ་ནག་པོ་ཟེར་ཞིག་འདི་ཅིག་གསུངས་སོང་། ད་འདི་གཉིས་ཀྱི་བར་ལ་ཅིག་གི་གྲུམ་བུ་གི་ཡན་ད་ཅིག་གྲུམ་བུ་གི་ན་ཚ་ཅིག་འགྲོ་བ། འདི་གཉིས་ཀྱི་ན་ཚ་འདི་གཉིས་ཀྱི་ད་ཅིག་ཉེན་ཁ་ཆེ་ཆུང་ལ་དེ་འདྲའི་ཅིག་གི་ཁྱད་པར་ཡོད་རེད། ད་དཔེར་ན་ཆ་བཞག་ན་མི་ཅིག་གལ་སྲིད་གྲུམ་བུ་གི་ནད་གཞི་ཡོད་པ་བྱས། ད་ཁོ་རང་གི་ཅིག་གི་སྨན་བཅོས་ཟེར་ནའི་རེད། ཅིག་གལ་མ་བྱེད་འདུག་ཅིག་གཡུག་བཞག་པ་འདྲ་བྱས་ན། འདི་ཡང་ཅིག་ན་ཚ་འདི་ཅིག་ཉེན་ཁ་ཚ་བོ་འདྲ་ཅིག་ཆགས་ཡ་དེ་འདྲ་གལ་ཡོད་རེད། ལགས་རེད་ལགས་རེད། ད་ལྟ་ང་ཚོའི་གྲུམ་བུ་དཀར་པོ་ནག་པོ་ཟེར་དེ་སྤྱིར་བཏང་དཀར་ནག་དབྱེ་བ་ཙམ་མ་བྱས། སྤྱིར་བཏང་ཚ་བ་དང་གྲང་བའི་སྐད་ཆ་བཤད་དགོས་རེད་བ། ཚ་གྲང་གི་རེད་དེ། ད་ཡིན་ནའི་འདི་ཚོ་ཁ་སོ་ནས་སྨན་བཅོས་མ་བྱས་པ་ན་ལམ་སང་ང་ཚོའི་ན་ཚ་གཞན་པ་ནང་བཞིན་སྲོག་ལ་ཉེན་ཁ་དང་ལམ་སང་རྦད་དེ་ཞེ་པོ་ཅིག་དེ་འདྲའི་ད་གལ་ཡོད་མ་རེད། དེ་ཡིན་པ་ཡིན་ན་དེ་ཚོ་ལྷག་པར་དུ་གྲུམ་བུ་དཀར་པོ་ནག་པོ་གཉིས་ནང་ལོགས་ནས་གྲུམ་བུ་ནག་པོ་ཟེར་ཡ་ལ་དེ་ཚ་བའི་རང་བཞིན་རེད་བ། སྤྱིར་བཏང་ང་ཚོ་གཟུགས་པོའི་ནང་ལོགས་ལ་དཔེར་ན་ཚ་གྲང་གཉིས་ལ་དབྱེ་བ་ཕྱེ། ཚ་བའི་ན་ཚ་ག་འདྲ་ཡིན་པ་ཡིན་ནའི་སྔ་ས་ནས་ཚ་བ་བཅག་ཡས་དང་སྨན་བཅོས་མ་བྱས་པ་ན་དེ་ཡི་གཉན་ཁ་ཤུགས་ཆེན་པོ་ཁྲིད་བྱས་ཨ་ནི་མི་ལ་ཁ་སོ་ནས་གཟུགས་པོ་ལ་དོ་ཕོག་ཤུགས་ཆེན་པོ་འགྲོ་ཡས། ཨ་ནི་གཟུགས་པོའི་གནས་གཞན་པ་ལ་ཕར་ཁྱབ་འགྲོ་ཡས། འདི་མྱུར་བ་རེད་བ། ཚ་བའི་རང་བཞིན་ཐོག་ནས། དེ་ཡིན་དུས་ཙམ་པ་ཏན་ཏན་གྱི་འདི་ཚོ་ལ་ན་ཁ་སོ་སྣང་མེད་དུ་མ་བཞག་པའི་ཐོག་ནས་ཚ་གྲང་ག་རེ་ཡིན་པ་ཡིན་ན་གྲུམ་བུ་དཀར་ནག་དབྱེ་བ་ཕྱེ་བའི་ཐོག་ནས་སྨན་བཅོས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་རེད། རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཚ་གྲང་གཉིས་དེ་དབྱེ་བ་མ་ཕྱེ་བ་ཡིན་ན། ད་སྤྱིར་བཏང་ད་ལྟ་ང་ཚོའི་གི་ད་ལྟ་སྨན་བཅོས་བརྒྱུད་རིམ་གྱི་ད་ལྟ་གང་ལ་གསུངས་སོང་། སྨན་བཅོས་ནང་ལོགས་ད་ལྟ་ང་ཚོའི་ཟས་སྤྱོད་སྨན་དཔྱད་ནང་ལོགས་ནས་དཔྱད་ནང་ལོགས་ལ་ད་ལྟ་ང་ཚོའི་ད་ལྷག་པར་དུ་གྲུམ་བུ་དང་དེ་ཚོའི་རིགས་ལ་ད་ལྟ་དེང་སང་ཆུ་ཚན་ཡོད་རེད་བ། ཆུ་ཚན་རྒྱས་ད་དེང་སང་སྤྱི་ཚོགས་ནང་ལ་ང་ཚོའི་གི་དེ་དར་སོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཡིན་ན་དང་པོ་ང་དུས་རྒྱུན་ང་ཚོས་ཞུ་གི་ཡོད། ཆུ་ཚན་ག་པར་ཕེབས་པ་ཡིན་ནའི་ཆུ་ཚན་མ་བསྟེན་སྔོན་ལ་སྨན་པ་བསྟེན་བྱས་ཆུ་ཚན་ཕེབས་དགོས་རེད། མཚམས་མཚམས་ན་ཆུ་ཚན་ལ་ཕེབས་བྱས་དེ་ན་ཚ་ལ་གཞིགས་པའི་ཕན་ཡ་མེད་གནོད་ཀྱི་རེད། ད་ལྟ་གྲུམ་བུའི་ན་ཚ་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཞུས་པ་ནང་བཞིན་བྱས་སྨན་པ་བསྟེན་བྱས་གྲུམ་བུ་ཚ་བ་གྲུམ་བུ་རེད་དང་གྲང་བ་གྲུམ་བུ་རེད་བརྟག་དཔྱད་མ་བྱས་པ་ཡིན་ན། ཚ་གྲུམ་གཉན་ཁ་ཡོད་རྒྱུ་གྲུམ་བུ་དེ་འདྲ་ཡིན་ན་ཆུ་ཚན་འགྲོ་བ་ན་གནོད་ཀྱི་རེད་བ། ཆུ་ཚ་པོ་ཡིན་དུས་ཙམ་པ་ལ། ད་ཆུ་ཚན་དེ་ལ་སྤྱིར་བཏང་ན་ང་ཚོའི་གཞུང་ནང་ལ་དཔེར་ན་ཆུ་ཚན་རིགས་ལྔ་མ་འདྲ་བཤད་དགོས་རེད། ཆུ་ཚ་པོ་ཡོང་བའི་རྒྱུ་ཆ་དེ་ཁོ་སྨན་གྱི་ནུས་པ་ལ་བརྟེན་བྱས་ཆུ་ཚ་པོ་ཆགས་དགོས་རེད་བ། ད་དེའི་ནང་ལ་མུ་ཟི་ལ་སོགས་ཅོང་ཞི་ལ་སོགས་པ་སྨན་གྱི་རྒྱུ་ཆ་དེའི་ནུས་པ་ལ་བརྟེན་བྱས་ན་ཚ་ལ་ཕན་ནུས་ཡོད་རེད་བ། པགས་པ་ན་ཚ་དང་དེ་འདྲ་ཡིན་པ་ཡིན་ན། ད་མུ་ཟི་ཆུ་ཚན་ཟེར་འདྲ་བོ། ཕོ་བ་ན་ཚ་དེ་འདྲ་ཡིན་ན་ཅོང་ཞི་ཆུ་ཚན་ཟེར་འདྲ་བོ། ད་དེ་ཚོ་ལུང་པ་སོ་སོར་ཆུ་ཚན་ག་པར་ཡོད་ན་དེའི་གི་རྒྱུས་མངའ་ཡོད་རྒྱུ་དེ་ཚོ་ཞིབ་འཇུག་བྱས་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་དེ་ག་རེ་ཆུ་ཚན་རེད་འདུག་ཡིན་པ་ར་འཕྲོད་པའི་ཐོག་ནས། ད་གྲུམ་བུའི་ན་ཚ་འདྲ་བོ་ཡིན་ན་ལྷག་པར་དུ་ཚ་བ་གྲུམ་བུ་ཡིན་ན་དང་པོ་བརྟག་དཔྱད་བྱས་བྱས་ཚ་བ་དེ་ཡག་པོ་མ་ཆགས་བར་དུ་ལ་ཆུ་ཚན་རྩ་བ་ཉིད་རྒྱག་ཡ་ཡོད་མ་རེད། དེ་ཚ་བ་དྲོད་དེ་གི་ཨ་ནི་ཚ་པོ་ལ་ཡང་ཅུང་དྲོད་འབར་བྱས། ཨ་ནི་ལྷག་པར་དུ་ཁྲག་ཤེད་ན་ཚ་ཡིན་པ་དེ་འདྲའི་ཆུ་ཚན་བརྒྱབ་པ་ཡིན་ན་ཁོ་མི་རིགས་ངེས་ཡོད་རེད་བ། འོ་དེ་སྔ་ས་ས་སྨན་པ་བསྟེན་པའི་ཐོག་ནས་ཆུ་ཚན་རྒྱག་གཅིག་དེ་རེད། ད་གྲང་གྲུམ་སོགས་འདྲ་གྲང་བའི་གྲུམ་བུ་ཡིན་པ་ན། སྤྱིར་བཏང་ཁ་སོ་ནས་དེ་འདྲའི་ཚ་བའི་གྲུམ་བུ་ནང་བཞིན་པ་དེ་སྨུག་ཐིག་ཆགས་བྱས་ཟུག་ཆེན་པོ་རྒྱག་ཡ་དང་ཞེ་པོ་ཅིག་པ་དེ་མྱུར་པོ་ན་ཚ་ཁྱབ་འགྲོ་ཡ་དེ་འདྲ་ད་གལ་མ་རེད། ཏོག་ཙམ་དལ་གྱི་རེད་བ། ཁོ་ཚ་གྲང་ཆ་ནས། དེ་འདྲའི་རིགས་དེ་ཚོ་ལ་བརྟག་དཔྱད་ཡག་པོ་བྱས་དེ་འདྲའི་ཚ་བ་གཉན་ཁ་མེད་པ། ད་ལྷག་པར་དུ་གཟུགས་པོ་ཡོངས་རྫོགས་ལ་བརྟག་དཔྱད་བྱས་ཏེ་ལྷག་པར་མཆིན་པའི་གཉན་ཚད་ལ་སོགས་པ་དེ་འདྲའི་གི་ཚ་བའི་ན་ཚ་རིགས་མེད་པ། དེ་འདྲ་ཡིན་པ་ཡིན་ན་ཆུ་ཚན་ལ་ཕེབས་པ་ཡིན་ན། ད་དེ་ང་ཚོའི་གི་བོད་ཀྱི་སྲོལ་རྒྱུན་གྱི་ད་དཔྱད་ནང་ལོགས་ནས་ཆུ་ཚན་གྱི་ལུམས་ལབ་ཀྱི་རེད་བ། ཆུ་ཚན་དེ་ཞེ་པོ་ཅིག་ཕན་པོ་ཡོད་རེད། དེ་ཉི་མ་གཅིག་མིན་པ་གཉིས་མིན་པ་བདུན་ཕྲག་གཅིག་སུ་གོ་པ་རྒྱབ་བྱས། ད་ལྷག་པར་དུ་ཆུ་ཚན་ལ་ཕན་མ་ཐོགས་པ་ཡིན་ན་དེང་སང་ང་ཚོ་སྨན་རྩིས་ཁང་ནང་བཟོ་བཞིན་པའི་གི་བདུད་རྩི་ལྔ་ལུམས་ཟེར། ལུམས་དེ་འདྲའི་གི་ད་སྨན་བཟོས་བཞག་རྒྱུ་པེ་ཀེ་དེ་འདྲ་ཡོད་རེད། ད་ཐུམ་ཤོག་ཆག་དེ་འདྲ། ད་དེ་ཚོ་ཚུར་གཟིགས་ན་ཨ་ནི་ཁོ་ཁ་གཡང་ནང་ལ་ཡག་པོ་བསྐོལ། བསྐོལ་བྱས་ཁུ་བ་དེ་ཡག་པོ་ལྡིར། ཨ་ནི་དེང་སང་ང་ཚོའི་གི་གཟུགས་པོ་བཀྲུ་སའི་གི་དེ་འདྲའི་འགྱིག་དེ་འདྲ་ཡིན་ན་དོང་པ་ཆེན་པོ་དེ་འདྲའི་ནང་ལ་མར་འཛུལ། ཨ་ནི་དེ་ཚང་མ་བཀབ་བྱས། རྐང་པ་དེ་ཚོ་ལ་མར་སྦངས་བྱས་ཕུར་བུ་བཏང་ཡ་ལ་སོགས་ག་པར་ན་གི་ཡོད་ན་དེ་འདྲས་བྱས་པ་ཡིན་ན་གཅིག་པ་ཆགས་འགྲོ་གི་རེད། དེ་ཚོས་ལྷག་པར་དུ་ཡང་དམིགས་སུ་བཀར་ནས་སྨན་བཅོས་གནང་པ་ཡིན་ན་དེ་ཚོ་སོ་སོའི་ན་ཚ་ལ་གཞིགས་པའི་དེ་ག་ལ་སྨན་ཁ་གསར་བརྒྱབ་བྱས་ཡང་དེ་འདྲས་ཀྱི་སྨན་སྦྱོར་བྱས་པའི་ཐོག་ནས་ཡང་ན་ཚ་ཁ་སོ་ཆུ་ཚན་དེ་འདྲ་བཟོ་ཡ་ཡོད་རེད། ད་སྤྱིར་བཏང་རང་བྱུང་ཆུ་ཚན་དང་བཅོས་མའི་ཆུ་ཚན་འདྲ་རེད་བ། དེ་ཚ་ང་ཚོ་རིའི་སྒང་དང་ཐ་ན་མ་ན་ལི་སྔོན་ཆད་ཆུ་ཚན་ཡོད་བསྡད་པ་ཚང་མ་རང་བྱུང་ཆུ་ཚན་ཆགས་དགོས་རེད་བ། ད་ང་ཚོ་བཅོས་མའི་ཆུ་ཚན་ཟེར་གི་རེད། ད་ང་ཚོའི་གི་ད་གསོ་བ་རིག་པའི་གཞི་བཞག་ཐོག་ནས་སྨན་བཅོས་པ་ལུམས་དེ་ཚོ་ཕར་མཉེད་བྱས། དེ་ཚོ་མར་བསྐོལ་བའི་ཐོག་ནས་ཆུ་དེ་གི་ཁུ་བ་དེ་ག་ནི་ག་སོ་ནས་ང་ཚོའི་གཟུགས་པོ་ནང་ལ་མར་སྦངས་བྱས་ནས་དེ་ཟུག་ག་པར་རྒྱབ་དགོས་དེ་ཚོ་ལ་ཕར་ལུམས་རྒྱག་ཡ་ཡོད་རེད་བ། འོ་དེ་ཚོ་རིགས་དེ་ཚོ་ཁ་སོ་སྨན་བཅོས་བརྒྱུད་རིམ་ཕེབས་ཐུབ་པ་ཡིན་ན་གྲུམ་བུ་ན་ཚ་ལ་ཁ་སོ་དེ་ཚོ་དཔེ་ཕན་པོ་རེད། གསོ་སྨན་མཆོད་གི་མཆོད་གི་བྱས་ནས་སྨན་དཔྱད་ཀྱི་འགྲོ་སྟངས་དེ་ལམ་སྟོན་ཡོད་པའི་དེ་འདྲ་འགྲོ་གི་འགྲོ་གི་འགྲོ་གི་བྱས་ན་ད་དེ་རྒྱུན་བསྲིངས་བྱས་ག་ལེ་ག་ལེ་དྲག་ཡ་ན་ཚ་རེད། མ་གཞི་དེ་ང་ཚོའི་རྦད་དེ་ཉི་མ་གཅིག་གཉིས་ཟུག་བཅག་སྨན་བཏང་བྱས་རྦད་དྲག་ཡ་གང་ཡང་མ་རེད་བ། ད་དེ་ག་ལེ་ག་ལེ་ག་ལེ་རྒྱུན་རིང་པོ་བསྲིངས་བྱས་འགྲོ་བ་ཡིན་ན་གང་འཚམ་ལ་ནི་ང་ཚོའི་གི་ཚིགས་དེ་ཚོ་འཕྲོ་བརླག་ཕྱིན་བྱས་ཨ་ནི་བརྐྱང་བསྐུམ་བྱས་དཀའ་ལས་ཁག་པོ་ཡར་མར་ལངས་ཡས། ལྷག་པར་དུ་ད་གྱེན་དང་ཐུར་དེ་འདྲ་འགྲོ་ཡས་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། གྲུམ་བུ་ན་ཚ་ཡིན་པ་ཡིན་ན་མར་བབས་ཡས་གཟུགས་པོ་ལྗིད་ཁོག་ཚ་པོ་ཡིན་ན་མར་ལྗིད་ཁོག་འཁྱེར་ཡས་དེ་ཚོ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་བ། ད་དེ་རིགས་དེ་ད་ལྟ་ང་ཚོའི་སྤྱིར་བཏང་གི་བོད་པའི་གི་ད་ལྟ་ང་ཚོ་དགོན་པ་ཁག་ལ་བཞུགས་མཁན་ནི་མི་རྒན་པ་མང་པོ་ཅིག་ཁ་སོ་སྤྱིར་བཏང་ཆུང་ཆུང་རང་ནས་གཟུགས་པོའི་ལུས་རྩལ་དང་གཟུགས་པོ་འགུལ་སྐྱོད་མེད་པ་བྱས་རྗེས་འདི་གི་གྲུམ་བུ་ཏོག་ཙམ་མང་ཡོང་ཡས་ཅིག་ཡིན་ས་རེད། ཆུང་ཆུང་རང་ལ་གཟུགས་པོ་ལུས་རྩལ་དང་གཟུགས་པོ་ག་ཚོད་ཅིག་ག་སོ་ནས་ཡག་པོ་ཡོད་ནས་ཆེན་པོ་ཆགས་དུས་ཙམ་པ་གྲུམ་བུ་དེ་ག་ཚོད་ཅིག་ན་ཡས་ག་སོ་ནས་སྔོན་འགོག་ལ་ཕན་གྱི་ཡོད་ས་རེད། རྒྱུན་དུ་ཆུང་ཆུང་རང་ནས་གཟུགས་པོ་འགུལ་སྐྱོད་མེད་མང་ཆེ་ས་ལ་བསྡད་བསྡད་དུས་ཙམ་པ་བསྡད་སྟངས་ཁོ་ན་ང་ཚོའི་བོད་སྲོལ་རྒྱུན་ལ་སྐྱིལ་ཀྲུང་དུ་བསྡད་དགོས་རེད་བ། ཚིགས་མང་པོ་འཁུམས་བསྡད་དུས་ཙམ་པ་ལ་མཇུག་མ་ ལོ་ཡར་སླེབས་དུས་ཙམ་པ་རུས་པའི་བཅུད་ཉམས་ཡོང་དུས་ཙམ་པ་ལ་ནི་གྲུམ་བུ་ན་ཡ་ལ་སོགས་པ་རྩ་ན་ཡ་ལ་སོགས་པ་འདི་མང་ཡོང་བསྡད་ཀྱི་འདུག་བ། དེང་སང་དཔེར་ན་ང་ཚོ་ལུས་རྩལ་ལ་སོགས་མང་པོ་རྩེས་པ་ཡིན་ན། ལོ་གཞོན་པའི་ཁ་ཐུག་ལ་དེ་གི་རྐྱེན་བྱས་བྱས་གཟུགས་པོ་དེ་བཤངས་བྱས་རྒན་འཁོགས་ཆགས་དུས་ཙམ་པ་ལ་ཏོག་ཙམ་ང་ཚོའི་རྩ་རྒྱུས་ལ་སོགས་པ་དེ་རུས་ཁོག་ལ་སོགས་པ་དེ་ཚོ་སྤུས་དག་ག་དང་མ་འོངས་པ་ན་ཚ་གཞན་པས་མ་འགོས་ཡས་ཀྱི་སྔོན་འགོག་ལ་ཞེ་པོ་ཕན་གྱི་ཡོད་ས་རེད། ད་ཅིག་དྲི་བ་ཞུས་ད་འདི་འདྲ་འགྲོ་ཆགས་ད་ཡིན་པ་ཡིན་ནའི་ད་ཅིག་ད་རེས་ཀྱི་ད་ལྟ་ཅིག་གྲུམ་བུའི་ནད་གཞི་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ད་ལྟ་ཟས་སྤྱོད་དང་སྔོན་འགོག་བསྟེན་སྟངས་དང་དེ་ཚོའི་ཐོག་ལ་ཡང་ད་རྣམ་པ་གཉིས་ངོས་ནས་ད་ཅིག་ཁ་སྣོན་དེ་འདྲ་གསུང་ཡ་ཡོད་པ་རེད་ཟེར་ན་མཐའ་མ་དེ་ལ་ཡང་དུ་ཆེ་སྡོམ་སྐྱོན་ཅིག་གསུང་རོགས་གནང་། དང་པོ་དེ་ལ་ཡང་ཉི་མ་ཚེ་ལགས་གསུང་རོགས་གནང་སྨན་པ། ད་སྤྱིར་བཏང་ད་ལྟ་དེ་ཚོའི་ཐོག་ལ་དཔྱད་བཅོས་འདྲ་པོ་ད་དཔྱད་ད་ཅིག་གི་དེ་ཚོ་གི་ང་ཚོའི་ནང་རིགས་མང་པོ་ཡོད་རེད། ད་དེ་ཚོ་ལ་སྔོན་མ་ཡིན་ན་གཏར་ཁ་དང་མེ་བཙའ་བྱུག་པ་དེ་འདྲའི་གི་སུ་འདྲ་འདྲ་རིགས་མང་པོ་ཡོད་རེད། ད་བྱས་ཙང་གཏར་ཁ་ཟེར་མཁན་དེ་ཚོ་དེང་སང་རྒྱ་གར་ནང་ལོགས་ལ་ད་ཅིག་ས་ཆ་དེ་ཨ་ནི་ཅིག་གི་གནམ་གཤིས་ཀྱི་འགྱུར་ལྡོག་དང་དེ་འདྲའི་ཆ་ནས་གཏར་ཁ་དེ་ད་ཅིག་ཞེ་དྲག་རྒྱག་མཁན་དཀོན་པོ་རེད། གཏར་ཁ་ཟེར་ན་ངས་ག་ཟེར་དགོས་རེད། གཏར་ཁ་ཟེར་ན་ག་རེ་ཟེར་དགོས་རེད། གཏར་ཁ་ཟེར་མཁན་དེ་གཙོ་བོ་དེ་ང་ཚོ་སྔོན་མ་ཡིན་ན་ད་ངན་ཁྲག་དེ་ཚོ་ད་ཅིག་ཚུར་ཁྲག་བཏོན་པ། ངན་ཁྲག་ཚུར་བཏོན་པ། ཁྲག་དང་ཆུ་སེར་ངན་ཁྲག་དེ་ཚོ་ཕར་ད་ཅིག་ང་ཚོ་ལག་ད་རྩ་བོ་དང་དེ་ཚོ་གི་དཔྱད་དེ་ཚོ་དཔྱད་ཆ་དཔྱད་དེ་ཚོ་ཁྱེར་ཕྱིན་ད་ཚུར་ཁྲག་བཏོན་པ་ཅིག་ལ་གཏར་ཁ་ལབ་དགོས་རེད། གཏར་མ་ད་དབྱུང་ད་མ་བཏོན་པའི་དོན་དག་འདྲ་པོ་ཅིག་ད་འོ་ད་དེ་ཚོའི་སུ་འདྲ་ཅིག་གཏར་ཁ་དེ་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་སྤྱིར་བཏང་གི་གནམ་གཤིས་ཀྱི་ཐོག་ནས་ཚ་དྲོད་ཆེན་པོ། དེའི་ནང་བཞིན་གྱི་ཨ་ནི་ཅིག་ཟས་དང་ཟས་སྤྱོད་ཟས་དེ་ཚོ་གི་བཅུད་དང་ག་གི་ཐོག་ནས་ཏག་ཏག་རབ་ཅིག་ཁོ་ཚུལ་ལྡན་རབ་འདང་མེད་པའི་རྐྱེན་གྱིས་ཁྲག་གཏར་ཡག་དེ་དཔེ་དེ་དེང་སང་བོད་ནང་བཞིན་དེ་ཡང་གཏར་ཐུབ་ཡོད་མ་རེད། གཏར་ན་ཁོ་ཏག་ཏག་བསྡད་ཀྱི་མེད་པ་འདྲ་པོ་ཅིག་ད། འོ་དེ་ཕྱིར་ད་དེ་ནས་ཀྱང་བྱུག་པའི་གི་དེ་འདྲའི་གི་བཅོས་དེ་འདྲ་མང་པོ་ཡོད། ད་བྱུག་པ་ཟེར་ན་ང་རང་ཚོ་ད་དེང་སང་ཡིན་ན་མ་སཱ་ཇི་ཟེར་གྱི་རེད་པ། ང་ཚོ་ཡིན་ན་བསྐུ་བྱུག་ད་བསྐུ་བྱུག་ལས་ཨ་ནི་གཅིག་གི་སྣུམ་དེ་ཚོ་ད་གཅིག་མར་དང་སྣུམ་མར་རྙིང་དེ་ཚོའི་གྲས་ཀྱི་ཨ་ནི་གཅིག་གི་ཚ་པོ་བཟོས་བྱས་ནས་ཨ་ནི་གྲུམ་བུ་དང་ཨ་ནི་གཅིག་གི་གཟུགས་པོ་སྤྱི་ཡོངས་དང་ཚིགས་དང་རྩ་དེ་ཚོའི་གྲས་ལ་ཨ་ནི་གཅིག་གི་ད་ནད་ཁམས་དང་བསྟུན་ནས་ཡང་བྱུག་པ་བྱེད་དགོས། དེ་བཞིན་གསུངས་པ་ནང་བཞིན་གྱི་ཚ་གྲུམ་ཡིན་ན་ནི་ད་དེ་ཚོ་བྱུག་པའི་སུ་འདྲ་དེ་ཚོ་ཡང་ཞེ་དྲག་ཤུགས་ཆེན་པོ་བྱེད་ཀྱི་མ་རེད། གྲང་གྲུམ་དེ་ཚོར་ཤུགས་ཆེ་བསྡད། ཨ་ནི་ད་ནང་བཞིན་གྱི་ཨ་ནི་ང་ཚོ་གི་ད་ཚུགས་ལབ་དགོས་རེད། ཚུགས་ཟེར་མཁན་དེ། ད་ག་ཡ་ན་གི་ཡོད་ནའི་དེ་ཡང་མིན་ན་སེང་ལྡེང་དེ་འདྲ་གི་ཚ་པོ་བཟོས་ནས་ཡང་རྒྱག་ཡ་བྱས་ཡོད་རེད། ད་ག་ནང་བཞིན་མེ་བཙའ་རྒྱག་ཡ་བྱས་ཡོད་རེད། འོ་ད་དེ་ཚོའི་རིགས་ལ་ཚུགས་ཟེར་གྱི་ཡོད་རེད། ད་མེ་བཙའི་ནང་ལོགས་ནས་ཡང་གཅིག་མེ་ཁོ་རང་ཐད་ཀར་ཕར་གཅིག་གི་རྒྱག་མ་ཕོད་ཐོག་ནས་ཧོར་གྱི་མེ་བཙའ་ཧོར་མེ་ཟེར་མཁན་ཅིག་ད་དེ་ཚོ་གཅིག་སྨན་རྫས་དེ་ཚོ་རས་གཙང་མ་དྲི་མེད་རེ་བླུགས་བྱས་སྣུམ་ཚ་པོ་བཟོས་བྱས་ཨ་ནི་མེ་མ་ཕོག་དང་མེ་དེ་ད་ཕྱོགས་མཚུངས་པའི་ནུས་པ་ཆེ། དེ་འདྲའི་གི་ཨ་ནི་ཅན་བེད་སྤྱོད་བཏང་ནས་ཡང་དཔྱད་བཅོས་དེ་འདྲ་བྱེད་ཡ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཡ་བེད་སྤྱོད་འདྲ་བོ་ཅིག་མང་ཆེ་བཏང་དགོས་རེད། རྒྱ་གར་ནང་ལོགས་ལ་ཁྲག་གཏར་ཡ་ད་མེ་རྒྱག་ཡ་དེ་ཚོ་ཏོག་ཙམ་བོད་ནང་བཞིན་གྱི་དེ་ཅིག་གོང་ད་བོད་ལ་ཡིན་ན་ཨ་ནི་ས་ཆ་དེ་ཚོ་མཁའ་རླུང་གཙང་མ་རེད། བསིལ་པོ་རེད། ནད་འབུ་དེ་ཚོ་ཉུང་ཉུང་རེད། དེ་འདྲའི་བྱས་ནས་ཡང་སྐབས་ཁོ་རང་གི་ཡ་གི་ས་ཁམས་དང་བསྟུན་བྱས་ནས་མ་གཏོགས་རྒྱ་གར་ནང་ལོགས་ལ་དེ་ཞེ་པོ་ཡོད་མ་རེད། རྒྱ་གར་ནང་ལོགས་ལ་ད་ཚུགས་དེ་ཚོ་རྒྱག་ཡ་ད་ཚུགས་དེ་ལས་མང་པོ་ཡོད། ཁ་ཤས་ཡང་ཐབས་ཤེས་མང་པོ་ས་ཕག་དེ་འདྲའི་ཚ་བ་བཟོས། ཡང་ཕར་ཅིག་མེ་གི་ཚབ་བྱས་ནས་སྦྱར་བསྡད་ཡིན། ཡང་ཁ་ཤས་ཀྱིས་ཚྭ་དེ་འདྲའི་ཚ་པོ་བཟོས་སླ་ང་ནང་ལོགས་ལ། ཚྭ་དེ་འདྲའི་རས་བུ་བླུགས་བྱས་ནས་ག་ཡ་ན་གི་ཡོད་ནས་དེ་ཚོར་ཕར་ཅིག་ད་ང་ཚོ་ཡིན་ན་དྲོད་དུགས་ལབ་དགོས་རེད། དེ་ན་དུགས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 ་ཟེར་མཁན་དེ་ལ་ཨ་ནི་ཅིག་ཚ་དུགས་དང་གྲང་དུགས་གཉིས་བཤད་དགོས་རེད་ཡང་། འོ་ད་དེ་འདྲའི་སུ་འགྲོ་དགོས་འདྲ། ཚ་བ་ཡིན་ན་ཨ་ནི་གྲང་དུགས། གཉན་ཁ་ཡོད་པ་ཡིན་ན་གཉན་ཁ་མེད་པ་ཡིན་ན་ཨ་ནི་ཚ་དུགས། ད་དེ་འདྲའི་གི་ཡང་ཅིག་གི་ལག་ལེན་འདྲ་བོ་དེ་འདྲའི་མང་པོ་ཅིག་ཡོད་རེད། ལགས་སོ། ང་ཚོ་གི་ ལགས་རེད། ད་ད་ལྟ་ང་ཚོའི་སྐབས་སུ་གྲུམ་བུའི་ན་ཚ་འདི་ཡིན་དུས་ཙམ་པ་ལ་ད་གྲུམ་བུའི་ན་ཚ་ད་རྩ་བའི་ད་ན་ཚ་སྐྱོག་གི་དེ་འདྲའི་ནད་པ་ཡིན་པ་ཡིན་ན་ད་སྨན་བཅོས་བྱེད་ཡས་དང་ད་ལྟ་བརྒྱུད་རིམ་ཕེབས་དགོས་ཡས་ཚོ་ཏན་ཏན་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་གཉིས་པ་དེ་ལ་ད་ད་ལྟ་ང་ཚོའི་རྒྱུན་ལྡན་ནས་ད་གྲུམ་བུ་ན་ཚ་ཟེར་མཁན་འདི་ཚང་མས་ཀྱི་ག་སོ་ནས་ངོ་འཕྲོད་པའི་ཐོག་ནས་མ་འོངས་པ་ན་སོ་སོའི་དཔེར་ན་ཕ་མ་བུ་ཕྲུག་ཡིན་ན་རེད། སུ་ཡིན་པ་ཡིན་ན་གྲུམ་བུ་ན་ཚ་མ་ཡོང་ཡས་ཀྱི་སྔོན་འགོག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱུན་ལྡན་ནས་དཔེར་ན་གྲུམ་བུ་མ་ན་ཡས་ཆེད་དུ་ལ་ལུས་རྩལ་དུས་ཚོད་བྱུང་ན་ལུས་རྩལ་རྩེ་དགོས་ཡས། ད་ལུས་རྩལ་གལ་སྲིད་དེ་འདྲའི་དུས་ཚོད་བཏང་རྩེ་མ་ཐུབ་པ་ཡིན་ན་གང་མང་མང་གིས་ད་གོམ་པ་རྒྱག་ཡས་ལ་སོགས་གཟུགས་པོ་འགུལ་སྐྱོད་མང་མང་རྒྱག་དགོས་ཡས། ད་ལྷག་པར་དུ་དེང་སང་ང་ཚོའི་གི་སྔོན་མ་ནང་བཞིན་བྱས་བྱས་ཕྱི་ལོགས་ཡོད་པའི་གནམ་གྲང་མོ་དང་མཐུན་རྐྱེན་མེད་པ་བྱས་དེ་འདྲའི་གི་དཔེ་ཆུ་གྲང་མོ་ཞེ་པོ་ཅིག་ལག་པ་འཆང་དགོས་དེ་འདྲའི་ཞེ་པོ་ཅིག་ཉུང་ཉུང་རེད། ད་ང་ཚོ་གྲོང་གསེབ་མངའ་ཁུལ་དང་མཐའ་མཚམས་མངའ་ཁུལ་མ་གཞི། ཡིན་པ་ཡིན་ནའི་ད་དེང་སང་མཐུན་རྐྱེན་གཅིག་གི་ཐོག་ནས་ག་རེ་ཡོད་ཟེར་ན་དེང་སང་གྲང་གློག་ཡོད་རེད་པ། གྲང་གློག་དེ་འདྲའི་ནང་རྒྱུན་རིང་པོ་བཞུགས་ཡོད་ཡོད་རེད་པ། ད་དཔེར་ན་ཚ་བ་ཞེ་པོ་ཅིག་ཡོད་པའི་ཁ་ཐུག་ལ་རླུང་འཁོར་དང་གྲང་གློག་དེ་འདྲའི་འོག་ལ་རྒྱུན་རིང་པོ་བཞུགས་པ་ཡིན་ན་ཏན་ཏན་གྱི་དེའི་གི་གང་ཚོད་ཀྱི་གྲུམ་བུའི་ན་ཚ་ཆགས་ཡས་རྒྱུ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཚོ་ཡིན་ན་བྱུང་ན་གང་སོང་ནས་ཚ་བ་ཡིན་ན་མ་བཞུགས་རང་བཞུགས་རེད། དེ་ཡིན་ནའི་དུག་ལོག་དེ་ཚོ་ཆོད་པའི་ཐོག་ནས་དུག་ལོག་མེད་པ་བྱས་བྱས་བཞུགས་པ་ཡིན་ན་དེ་མང་བ་གནོད་ཀྱི་རེད་པ། དུག་ལོག་ཡོད་པའི་ཐོག་ནས་དེ་འདྲ་བཞུགས་དགོས་ཡ་ལ་སོགས་པ། ད་ལྷག་པར་དུ་ནི་གཟུགས་པོ་ལ་དྲོད་བཅོས་བྱེད། ཨ་ནི་རྒྱུན་དུ་བྱུག་ན་ཡག་ཤོས་བྱུང་ན་ད་ང་ཚོའི་དཔེར་ན་སྣུམ་བྱུག་པ་དེ་ཡོད་རེད་བ། སྣུམ་དེ་ཚོ་ད་ང་ཚོ་ཚིགས་ཀྱི་ད་ལ་སོགས་ད་དེ་ཚོའི་གི་ད་ཤ་རྒྱུས་རྒྱུས་པ་དེ་ཚོ་ལ་མར་བྱུག་པ་བྱེད། དེ་ཚོའི་གི་ག་སོང་ནས་ད་གྲུམ་བུ་མ་ཡོང་སྔོན་འགོག་གི་ཞེ་པོ་ཅིག་ཕན་བསྡད་ཡོད་རེད། ད་ལྷག་པར་ཟས་སྤྱོད་འདྲ་བོ་ཆ་བཞག་པ་ན་ད་ཟས་ཡི་ཐོག་ནས་ཡིན་ན་དེང་སང་ང་ཚོའི་གི་ད་ཆུ་མངར་མོ་ད་ག་སོང་སྟེ་ད་ད་ལྟ་འགྱིག་དམ་ལ་ཡོད་བསྡད་པའི་ཆུ་མངར་མོའི་རིགས་མང་པོ་ཅིག་ཡོད་རེད། ཨ་ནི་འཁྱག་པ་ཅིག་རིགས་འདྲ་ཡོད་རེད་བ། ད་དེ་ཚོ་ག་དག་ས་ཞེ་པོ་བྱས་བྱས་དེང་སང་མི་རྒན་གཞོན་ཚང་མས་མཆོད་ཀྱི་འདུག་བ། ད་དེ་ཚོ་མཆོད་ཡས་གཅིག་ཨ་ནི་ལྷག་པར་དུ་ད་ང་ཚོའི་གི་དཔེར་ན་ཞོག་ཁོག་ལ་སོགས་པ་གྲང་མོ་མངར་མོ་རིགས་མང་པོ་མཆོད་ཡས། ད་མངར་མོ་ལ་གྲང་མོའི་རིགས་དེ་ཚད་ལས་བརྒལ་ན་ད་དེའི་ན་ཚ་མང་པོ་ཅིག་ལ་གཅིན་སྙི་ནད་པ་ཡིན་ན་རེད། གྲུམ་བུ་ན་ཚ་ཡིན་ན་རེད། ཕོ་བ་ན་ཚ་ཡིན་ན་རེད། མང་པོ་ཅིག་འདྲ་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་ཡི་སྤྱིར་བཏང་ང་ཚོ་རྒྱུན་དུ་རྦད་དེ་མཆོད་མང་ཡིན། དཔེར་ན་གཅིན་སྙི་གཅིག་བྱས། ཨ་ནི་ཞོག་ཁོག་གཅིག་བྱས། དེ་མ་ཡིན་པ་ཕྱི་ལོགས་ཀྱི་ད་ང་ཚོ་ཆུ་གྲང་མོའི་རིགས་གཅིག་བྱས། འོ་འདི་ཚོར་རྒྱུན་དུ་ད་མཆོད་མང་ཤོས་རིགས་གཅིག་རེད་བ། འདི་ཚོའི་རིགས་དེ་རྒྱུན་ལྡན་ནས་ད་ཚོད་འཛིན་འདྲ་བོ་བྱས་བྱས་གང་ཉུང་ཉུང་གང་ག་སོ་ནས་བ་སི་ཀ་མང་པོ་མཆོད་མ་དགོས་པའི་དགོངས་པ་འདྲ་བོ་བཞེས་པ་ཡིན་ན། འདི་ན་ཚ་མང་པོ་ཅིག་ལ་མ་འོངས་པ་སྔོན་འགོག་ཡོང་ཡས་ལ་ཞེ་པོ་ཅིག་ཕན་བསྡད་ཡོད་རེད་བ། དེ་ཡིན་དུས་ད་གྲུམ་བུ་ཟེར་མཁན་ཁོ་ན་ཚ་ག་སོ་ནས་གཞི་ངན་པོ་ཅིག་དང་རྒྱུན་རིང་པོ་ན་ཡས་དེ་འདྲ་ཡིན་དུས་ཙམ་པ་འདི་ལ་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་གྲུམ་བུ་ན་ཚ་ངོ་འཕྲོད་པའི་ཐོག་ནས་དེ་འདྲ་ལ་སྔོན་འགོག་ཐུབ་ན་ཡང་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་རེད། ད་གཉིས་པ་དེ་ད་ལྟ་སྨན་བཅོས་ཐོག་ནས་ད་ལྟ་མི་ལ་སོང་ནས་ཟས་སྤྱོད་སྨན་དཔྱད་ཟེར་དཔྱད་དེ་ཚོ་ད་ལྟ་ང་ཚོས་གཏར་སྲེག་རྒྱག་ཡས་ཡོད་རེད་པ། གཏར་དེ་ཚོ་ང་ཚོས་ཁྲག་རྒྱག་ཁྲག་གྲུམ་བུའི་ནང་ལོགས་ད་ཁྲག་ཆུ་སེར་དེ་འདྲ་ཡོད་རྒྱུ་དེ་ཚོ་ཕར་ཕྱི་ལོགས་བཏོན་ཡས། ད་མེ་རྒྱག་ཡས་དེ་ཚོ་དཔེར་ན་གྲུམ་བུའི་གི་ད་ལྟ་ང་ཚོས་རྐྱེན་བྱས་ཚིགས་ནང་ལོགས་ལ་ཆུ་སེར་དེ་ཚོ་འཇམ་ཆགས་འགྲོ་གི་རེད་པ། འཇམ་ཟེར་ན་ད་ང་ཚོས་ཕར་ཆུ་སེར་དེ་ཚོ་ཕར་ཚིགས་ནང་ལ་འཁོད་བསྡད་བྱས། ད་དེ་ཚོ་རྒྱུན་རིང་པོ་བསྡད་སོང་ན་ཆུ་སེར་དེ་གིས་ཨ་ནི་ཚིགས་དེ་ཚོ་འཕྲོ་བརླག་བཏང་གི་རེད་པ། ཆུ་སེར་སྡུག་པ་དེ་གིས། ད་དེ་ཚོ་ང་ཚོས་ཕར་སྐམ་ཡས་དང་དེའི་ཆེད་དུ་མེ་རྒྱག་ཡས་དང་དྲོད་དུགས་རྒྱག་ཡས་དེ་འདི་རེད་པ། ད་ག་ལེ་ག་ལེ་དེ་ཆུ་སེར་སྐམ་པ་ཡིན་ན་ནི་ཚིགས་དེ་ཚོ་ཕར་བརྡར་བྱས་ཨ་ནི་ཚིགས་འཕྲོ་བརླག་འགྲོ་ཡས་དེ་ཡོང་བསྡད་ཡོད་རེད་པ། འོ་དེ་མ་ཡོང་བའི་ཆེད་དུ་ལ་རྒྱུན་ལྡན་ནས་ང་ཚོས་པུས་མོ་དེ་ཚོ་ལ་དྲོད་བཅོས་བྱས་དང་སྣུམ་བྱུག་བྱས་དང་གཅིག་དེ་རེད། ད་ལྷག་པར་དུ་ད་ལྟ་ང་ཚོས་ཀྱི་ད་ལྟ་ལུམས་རྒྱག་ཟེར་མཁན་དེ་ང་ཚོའི་བོད་པའི་སྲོལ་རྒྱུན་ནང་ལ་ད་སྨན་བཅོས་གལ་ཆེན་པོ་གཅིག་རེད། དེ་ཚོའི་ནང་ལ་ཁོ་སྨན་སྦྱོར་ཡོད་པའི་ཐོག་གི་ལུམས་ཅིག་རེད་པ། སྨན་གྱི་རྫས་ཡོད་ཀྱོག་ཅིག་རེད་པ། ད་ག་སེ་ཁོ་ཆུ་ཚ་པོ་བླུགས་པ་དང་འདྲ་གི་མ་རེད། དེ་ཚོ་ཡིན་ན་རྒྱུན་ལྡན་ཐུགས་སྣང་གནང་བྱས་ལུམས་རྒྱག་ཡས་ལ་སོགས་པ་དེ་ཚོ་ཐུགས་སྣང་གནང་པ་ཡིན་ན་ཨ་ནི་ང་ཚོའི་གྲུམ་བུའི་ན་ཚ་དེ་ཚོ་ག་སོ་ནས་ད་ལྟ་རྒྱུན་ལྡན་སྤྱི་ཚོགས་ནང་ལ་ད་གྲུམ་བུའི་ནད་པ་འདྲ་མཐོང་ཡས་ཡོད་རེད། དཔེར་ན་རྐང་པ་ཀྱོག་ཀྱོག་ཚིགས་ཀྱོག་ཀྱོག་ཨ་ནི་དཔེ་ལག་པ་ཚང་མ་དཔེ་ཚང་ཚང་ཀྱོག་ཚ་ཚ་བྱས་ཨ་ནི་དེ་ཚོའི་ཙམ་པ་དཔེ་ཨ་ནི་དཔེ་མི་ཚེ་ཁོ་རང་མི་མ་ཤི་བར་དུ་ར་ན་ཚ་ད་ག་རང་འཁྱེར་བསྡད་རེད། མ་གཞི་ད་དེ་ལ་དཔེ་དེ་སེང་དྲག་བཟོ་ཡས་དང་གཙང་མ་བཟོ་ཐུབ་ཡས་ཀྱི་ད་བརྒྱུད་ལམ་ཁོ་རང་ཡོད་མ་རེད། ན་ཚ་རྙིང་པ་ཆགས་ཚར་རེད་པ། དེ་ཡིན་ནའི་འདི་གི་ལམ་སང་དཔེ་སྲོག་ལ་ཉེན་ཁ་ཡོད་རེད་པས་ཟེར་ན་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ནའང་མི་ཡི་ཁོ་ལུས་སེམས་གཉིས་ལ་དཀའ་ངལ་ཞེ་པོ་ཅིག་སྤྲད་བསྡད་ཀྱི་རེད་པ། མི་ཚེ་ནང་ལོགས་ལ། འོ་དེ་འདི་ཚོར་ཐུགས་བསམ་བཏང་ཡས་དེ་གལ་ཆེན་པོ་རེད། གཅིག་ད་ལྟ་དངོས་ཡོད་ཀྱི་གནས་ཚུལ་འདྲ་པོ་རེད། ད་གཅིག་སྨན་ནས་གསུངས་དེ་འདྲས་མིན་པ་དེ་རང་ང་རང་ཡང་གཅིག་གི་བརྟག་དཔྱད་མ་གི་རིག་པའི་ནང་ལོགས་གཅིག་ལས་ཀ་བྱས་བསྡད་དུས་ཙམ་ན་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་དེ་ཚོ་ནང་ལོགས་ལ་བུ་དང་བུ་མོ་གྲུམ་བུ་སུ་མང་ཡོད་ཟེར་ན་ད་བུ་མོ་ག་ཅིག་མང་ཡོད་རེད། ཧ་ལམ་གཅིག་བུ་གཅིག་གི་བརྒྱ་ཆ་འདྲ་པོ་ཆགས་པ་ཡིན་ན། བུ་བརྒྱ་ཆ་30་ནང་ཡོད་ན་བུ་མོ་བརྒྱ་ཆ་70་དེ་འདྲ་ཆགས་བསྡད་ཡོད། ད་དེ་གཙོ་བོ་རྒྱུ་མཚན་འདྲ་པོ་ད་བུ་མོ་མང་ཆེ་ད་གང་ལྟར་ག་དུས་ཡིན་ནའི་འཇུར་རྟ་གོན་ཡག་དགའ་པོ་བྱེད་མི་འདུག་བ། ཁོང་ཚོ་མང་ཆེ་རྒྱ་གར་གྱི་སྨན་དེ་ཚོ་མང་ཆེ་ད་ཅིག་ག་དུས་ཡིན་ནའི་ཅ་པ་ལི་ད་ཅིག་གྲང་མོ་ཡིན་ནའི་ཚ་པོ་ཡིན་ནའི་དེ་དེ་གི་ཨ་ནི་ཅིག་གི་གཟུགས་པོའི་ནང་ལ་འཁྱག་ནས་ད་གྲང་མོ་ཆགས་ནས་གྲུམ་བུ་ནང་ཡོད་པ་དེ་ད་རྒྱུད་ནས་གསུངས་ནང་བཞིན་མིན་པ་དངོས་ཡོད་གནས་ཚུལ་དེ་ནི་གསལ་པོ་ཞེ་པོ་ཅིག་རེད་ཤག་ག་ཚོད་བུ་དེ་ཚོ་མང་ཆེ་འཇུར་རྟ་གོན་དུས་ཙམ་ན་ཧ་ལམ་གྲུམ་བུའི་ན་ཚ་ཡང་དཀོན་པ། འོ་ད་བོད་པའི་ནང་ལོགས་ལ་ད་ག་རང་ཆགས་བསྡད་ཡོད་རེད། ད་བོད་པའི་ནང་ལོགས་ད་བརྒྱ་ཆ་འདྲ་པོ་བྱས་ན་ཕལ་ཆེར་གྱི་བོད་པའི་ནང་ལོགས་གྲུམ་བུ་ན་མཁན་བརྒྱ་ཆ་12་ནས་13་དེ་འདྲ་ད་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དེ་སོང་ཙང་ད་གཙོ་བོ་དེ་གྲུམ་བུའི་ན་ཚ་དེ་ཚོ་ལ་སྔོན་འགོག་ལ་ད་དྲོད་བཅོས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ད། ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་ཡིན་བྱས་དེའི་སྒང་ལ་གཟུགས་པོ་དྲོ་པོ་བྱེད་ཡ་དང་ལྷག་པར་དུ་རྐང་པ་དང་ད་ན་ཚ་དེ་མང་ཆེ་གཅིག་བྱས་ན་ཤུགས་མ་ནས་ཡར་ཡོང་བསྡད་འདུག་རྐང་པ་ནས་བརྒྱུད་ནས། དེ་ཚོས་རྐང་པ་ལ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་གཅིག་གྲུམ་བུའི་ནད་གཞི་འདི་གི་ད་ཅིག་སྔོན་འགོག་དང་བཅོས་ཐབས་དང་འབྲེལ་བའི་ཐོག་ལ་ཡང་འདུག་སེ་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་གཅིག་སྨན་རམས་པ་ལུས་ངག་ཉི་མ་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་ངག་དབང་བཟོད་པ་ལགས་ཡིན། རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ། ཐུགས་རྗེ་གནང་།